རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་ཤིང་བཟའ་རིན་པོ་ཆེ་བཟོ་མི་གསུམ་གྱིས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་སྒྲུབ་ཕྱོགས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གི་གྲོང་ཁྱེར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་ཤིང་བཟའ་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་མུ་མཐུད་བྱེད་བཞིན་པའི་གསར་བྱུང་གནས་ཚུལ་ཁག་དང་། ཁལ་ཁ་རྗེ་བཙུན་དམ་པའི་དགོངས་རྫོགས་མཆོད་འབུལ་གྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་བོད་མིའི་དཀའ་སྡུག་གནས་སྟངས་སྐོར་ལ་གླེང་སློང་བྱུང་བའི་སྐོར་དང་། ད་ག་ནང་བཞིན་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་འགོ་འཛུགས་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེང་སྐབས་བོད་ཀྱི་ནང་ལ་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་བཅིངས་འགྲོལ་དམག་མིས་དགོན་སྡེ་ཁག་མཐའ་བསྐོར་ཏེ་བཀག་སྡོམ་བྱས་པ་དང་། དགོན་པའི་ནང་དུ་ཡང་དམག་མི་དང་གསང་ཉུལ་བ་ལས་བྱེད་ཁག་གཏན་སྡོད་བྱས་ཏེ་དགེ་འདུན་པ་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་བྱེད་བཞིན་པ་དང་ཕྱོགས་མཚུངས། ས་གནས་ཡུལ་མི་རྣམས་ཀྱིས་འཇིགས་སྣང་དངངས་འཚབ་ཀྱི་ཁོར་ཡུག་ཞིག་གི་ནང་ལ་ཧ་ཅང་འུ་ཐུག་གི་གནས་སྟངས་ཤིག་གི་འོག་ལ་མཐའ་མར་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་བྱུང་བཞིན་པ་རེད། ད་རེས་ཉེ་ཆར་ཉི་མ་གསུམ་གྱི་ནང་ལ་བོད་མི་གསུམ་གྱིས་གཅིག་རྗེས་གཉིས་མཐུད་དུ་རང་ལུས་མེར་སྲེག་བཏང་སྟེ་གནས་ཚུལ་ཐོན་པ་དེས་ད་ཆ་བོད་ཀྱི་ནང་ལ་གནས་སྟངས་དེ་ཛ་དྲག་དངངས་འཚབ་ཅན་ཞིག་ཏུ་འགྱུར་བཞིན་པ་དེ་ནི་གདོན་མི་ཟའོ། ད་རེས་ཉེ་ཆར་ཨ་མདོ་རྔ་པའི་ནང་ལ་བསྐྱར་དུ་རང་ལུས་མེར་སྲེག་གི་གནས་ཚུལ་ཐེངས་གཉིས་བྱུང་བ་འདིའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་གྱི་འབྱུང་ཁུངས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་གསལ། དེ་རིང་ཚེས་པ་5གི་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་6དང་སྐར་མ་30ཡས་མས་ཅིག་ལ་རྔ་བ་རྫོང་ཤ་ཤང་ཤ་རི་བའི་ཤག་སྨད་ནས་ཡིན་པ་མགར་སྐྱ་ཚང་གི་བུ་རྡོ་རྗེ་ཞུ་གི་ཡོད་པ་མཚན་ལ་རང་ལོ་18ཀྱི་ཁོང་གི་པཱ་ལགས་ཀྱི་མཚན་ལ་ཅ་ཆ་ཞུ་གི་ཡོད་པ། ད་ཁོང་གིས་རང་ལུས་མེར་སྲེག་གནང་ཞིང་རྒྱ་ནག་གཞུང་གིས་བོད་ཐོག་ཏུ་འཛིན་པའི་ད་སྲིད་བྱུས་དེ་ལ་ངོ་རྒོལ་གྱི་ཞུ་འབོད་གནང་ཤག་ཡང་གནས་ཚུལ་དེ་ཉི་མ་གཅིག་གི་སྔོན་དུ་ཕྱི་ཟླ་3པའི་ཚེས་4འི་ཉིན་མོ་བསྐྱར་དུ་ཨ་མདོ་རྔ་པའི་ནང་ལ་བུ་ཕྲུག་བཞིའི་ཨ་མ་ལོ་ན་32སོན་པ་ཞིག་གིས་རྒྱ་མི་ཉེན་རྟོག་པའི་ལས་ཁུངས་ཀྱི་ཉེ་འགྲམ་དུ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པའི་རྗེས་ལ་ཁོང་སྐུ་གྲོངས་པའི་གནས་ཚུལ་ཐོན་ཤག་འདིའི་སྐོར་ལ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཀྱིས་བསྐྱར་དུ་གསུངས་གསལ། ད་ཁ་སང་ཚེས་པ་4གི་ནས་ཞོགས་ཀའི་བོད་ནང་གི་ཆུ་ཚོད་6དང་ཕྱེད་ཀ་ཡས་མས་ཅིག་ལ། རྔ་བ་རྫོང་ཐོག་གི་ཉེན་རྟོག་ལས་ཁང་ཅིག་གི་མདུན་ནས། མིང་ལ་རིན་ཆེན་ཞུ་བའི་རྔ་བ་རྫོང་གི་ནས་ར་རི་བའི་ལམ་དཀར་ཚང་གི་མནའ་མ་ཡིན་བསྡད་པའི་གི་བུད་མེད་ཅིག་གིས་རང་ལུས་མེར་སྲེག་གནང་། རང་ལུས་མེར་སྲེག་གནང་ནས་སྐབས་དུས་དེ་ལ་ཡིན་ན་ཁོང་གིས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད་ཞུ་བ་དང་། བོད་ལ་རང་དབང་དགོས་ཀྱི་ཡོད་ཅེས་ཀྱི་ད་ཁ་ཡ་དགོན་པ་ཚ་ལ་ལོག་བྱས་ནས་སྐད་འབོད་ཤུགས་ཆེན་པོ་གནང་། སྐད་འབོད་ཤུགས་ཆེན་པོ་གནང་ནས་མེ་འབར་ཞིང་ད་ལྟ་ས་གནས་དེ་ག་རང་ལ་སྐུ་གྲོངས་ཤག་སྐུ་གྲོངས་ནས་སྐུ་ཕུང་དེ་དགོན་པའི་ནང་ལོགས་ལ་ཡ། མི་མང་གིས་ད་ཅིག་ཤོག་ཁ་ལྔ་བོ་ཡིན་ཙང་ཡ་ཁུར་ཐུབ་པ་འདྲ་བོ་བྱུང་ཤག་དེ་ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགོད་པ་རྣམས་བོད་ཀྱི་ནང་ལ་ཡོང་དུས་ཆོག་གི་ཡོད་པའི་ཕྱི་ཕྱོགས་སུ་ཁྱབ་བསྒྲགས་བྱེད་ཀྱི་ཡོད་ཀྱང་དངོས་འབྲེལ་དུ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཉེ་ཆར་Sky News་གསར་ཁང་གི་གསར་འགོད་པ་ཞིག་གིས་ཨ་མདོ་རྔ་པ་ཁུལ་དུ་གསང་ཐབས་ཀྱི་ཐོག་ནས་འགྲོ་སྐྱོད་བྱེད་ཐུབ་སྟེ་ཁོང་གིས་དངོས་ཡོད་གནས་ཚུལ་འདི་དག་བརྙན་པར་ལེན་ཐུབ་ཡོད་པ་རེད། རྔ་པའི་ཁྲོམ་གཞུང་གི་ཐོག་ལ་མེ་མདའ་དང་འབར་རྒྱུག་ཁྲབ་རྨོག་སོགས་དྲག་ཆས་གོ་མཚོན་སྤྲས་པའི་ཉེན་རྟོག་དམག་མིས་ཁེངས་ཏེ་རུ་སྟར་གཏོང་གི་ཡོད་པ་དང་། ལམ་གཞུང་གི་ཟུར་དུ་ལྕགས་དྲ་བསྐོར་ཏེ་དམ་དྲག་བྱེད་བཞིན་པ་དང་། འགྲུལ་ལམ་གང་སར་ཉེན་རྟོག་པས་འགག་སྒོ་བཙུགས་ཏེ་འགྲུལ་པ་ཚང་མར་རྟོག་ཞིབ་དང་བློ་དོགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་བོད་མི་འདི་ཡིས་རང་གི་ཚེ་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་གསར་འགོད་པ་འདིར་བོད་མིའི་དཀའ་སྡུག་གི་གནས་སྟངས་སྐོར་གསུངས་དོན། I feel very sad. You know, ང་རང་གནས་སྟངས་འདིའི་འོག་ལ་སེམས་ཧ་ཅང་སྐྱོ་གི་འདུག་སུ་ཞིག་གིས་ང་ཚོར་རོགས་སྐྱོབ་བྱེད་ཀྱི་མི་འདུག་ང་ཚོའི་མི་མང་པོ་བསད་སོང་། བོད་མི་གཅིག་པུར་ལུས་ཏེ་སུས་ཀྱང་རོགས་རམ་བྱེད་ཀྱི་མི་འདུག Nobody tried to help. དེང་སྐབས་རྔ་པ་ཀིརྟི་དགོན་པའི་ཉེ་འཁོར་ཐང་ཞིག་ཏུ་རྒྱ་མིའི་དམག་མིས་དམག་རྩལ་སྦྱོང་བརྡར་བྱས་པ་སོགས་བོད་མིའི་ཐོག་ལ་སྡིགས་སྐུལ་བྱེད་པའི་གནས་ཚུལ་རིམ་པ་མཐོང་རྒྱུ་ཡོད་པ་དང་། མི་མང་གི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ལྟ་སྲུང་དང་དམ་དྲག་ཇེ་ཆེའི་ངང་གནས་མུས་ཡིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ནི་འཇིགས་སྐུལ་བ་ཡིན་པའི་འགྲེལ་བརྗོད་དང་། ཁོང་ཚོར་ཕྱི་ཕྱོགས་ནས་ངན་སྐུལ་བྱེད་ཀྱི་ཡོད་པའི་ཉེས་འཛུགས་ཡང་བྱེད་ཀྱི་ཡོད་པ་རེད། We are not terrorists, we are Buddhism, so ང་ཚོ་འཇིགས་སྐུལ་བ་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཡིན། ང་ཚོས་སུ་ལ་ཡང་གནོད་འཚེ་བྱེད་ཀྱི་མ་རེད། འོན་ཀྱང་ཉེ་ཆར་རྒྱ་ནག་གཞུང་གིས་དམག་འཐབ་ཀྱི་ངོ་བོའི་ཐོག་ནས་བོད་མིའི་ཐོག་ལ་དམ་དྲག་དབང་གནོན་བྱེད་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། བོད་ཀྱི་ནང་ལ་2009ནས་བཟུང་བོད་མི་26གིས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ཕེབས་དགོས་སོགས་སྐད་འབོད་བྱེད་བཞིན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་རེད། ད་རེས་བོད་མི་རིན་ཆེན་དང་རྡོ་རྗེ་གཉིས་ཀྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདི་ནི་ཨ་མདོ་རྔ་བ་གཅིག་པུའི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་ཐེངས་17པ་དེ་ཆགས་ཀྱི་ཡོད་པ་རེད། ད་དུང་གོང་དུ་ཨ་མདོ་རྔ་པའི་ནང་ལ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་འདི་གསན་པ་ལྟར། དེའི་སྔོན་དུ་ཕྱི་ཟླ་3པའི་ཚེས་3རེས་གཟའ་སྤེན་པའི་ཉིན་མོ་མདོ་སྨད་རྨ་ཆུ་ས་ཁུལ་གྱི་ནང་ལ། བོད་ཡིག་སློབ་འབྲིང་གི་སློབ་མ་བུ་མོ་ཞིག་གིས་ས་ཁུལ་དེའི་སྔོ་ཚལ་གྱི་ཚོང་ར་ཞིག་གི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མདོ་སྨད་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་བུ་མོ་ཚེ་རིང་སྐྱིད་ཀྱིས་ཟླ་བ་འདིའི་ཚེས་3གི་ཉིན་རྨ་ཆུ་རྫོང་ཐོག་གི་སྔོ་ཚལ་ཁྲོམ་རའི་འཁྲིས་སུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་པ་དང་། སྐབས་དེར་ཉེན་རྟོག་པས་ཚེ་རིང་སྐྱིད་ཀྱི་ཕུང་པོ་ཁྱེར་ཏེ། ད་ལྟ་ད་དུང་ཡང་ནང་མིར་རྩིས་སྤྲོད་བྱས་མེད་པ་མ་ཟད་པའི་ས་གནས་བོད་མི་གཅིག་གིས་བརྗོད་ན། ནང་མི་ཚོས་བོད་མིའི་སྲོལ་རྒྱུན་གྱི་གཤིན་པོའི་འདས་མཆོད་སྒྲུབ་ཐུབ་ཀྱི་མེད་པར་སྡུག་བསྔལ་ཆེན་པོ་བྱེད་ཀྱིན་ཡོད་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་གཅིག་གིས་བརྗོད་ན། ཚེས་3གི་ཉིན་ལ་རང་ལུས་མེར་སྲེག་གཏོང་མཁན་གྱི་ཚེ་རིང་སྐྱིད་ནི་ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་ས་གི་ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་རྫོང་ཁག་བདུན་ཡོད་པའི་ཁྲོད་ཀྱི་རྨ་ཆུ་རྫོང་གི་ཁྱོ་ཀོ་སྨད་མ་ཡུལ་ཚོ་གི་བྲག་ཐོ་སྡེ་བའི་ཕ་བསོད་ནམས་ཡེ་ཤེས་དང་མ་ལྷ་གཡང་གཉིས་ཀྱི་བུ་མོ་ཡིན་པ་དང་། རྨ་ཆུ་རྫོང་གི་སློབ་མའི་གྲས་ཀྱི་སྦྱངས་འབྲས་ཡར་ཐོན་ཅན་ཞིག་ཡིན་པ་མ་ཟད། ད་ལོ་རྨ་ཆུ་རྫོང་གི་བོད་ཡིག་སློབ་འབྲིང་གི་མཐར་ཕྱིན་སློབ་མ་ཡང་ཡིན་འདུག། རྨ་ཆུ་རྫོང་ཁོངས་ཀྱི་བོད་རིགས་མང་ཚོགས་ནི་འབྲོག་པའི་འཚོ་བ་རོལ་མཁན་ཡིན་པ་དང་། སྤྱི་ལོ་2008གི་ལོ་ལ་བོད་ས་ཁྱོན་ཡོངས་ནས་ཞི་བའི་ངོ་རྒོལ་བྱུང་སྐབས། རྨ་ཆུའི་ཉེན་རྟོག་ལས་ཁུངས་སུ་བོད་མི་ཚོས་མེ་སྲེག་བཏང་བ་སོགས་ཀྱི་ངོ་རྒོལ་སྐད་འབོད་བྱེད་ས་གི་ས་ཆ་གཙོ་བོ་ཞིག་ཀྱང་ཡིན་པ་མ་ཟད་པའི་ཡང་། སྤྱི་ལོ་2010གི་ལོ་ལ་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚོས་སྣེ་ཁྲིད་དེ་རྨ་ཆུ་རྫོང་ཐོག་ནས་ངོ་རྒོལ་སྐད་འབོད་བྱུང་ཡོད་པ་དང་། སྐབས་དེར་འབྲེལ་ཡོད་ཉེན་རྟོག་པ་གིས་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚོ་སློབ་གྲྭར་བཅུག་སྟེ་ཕྱི་རུ་ཐོན་དུ་བཅུག་མེད་པ་དང་། ཡང་སློབ་གྲྭའི་སློབ་གཙོ་དང་སློབ་གཙོ་གཞོན་པ་གཉིས་ཀྱི་གོ་གནས་འཕྲོག་པ་སོགས། དགེ་རྒན་ཚོས་སློབ་མ་ཚོར་མེས་རྒྱལ་ལ་དགའ་ཞེན་དགོས་པའི་བསམ་བློའི་སློབ་གསོ་སྤྲོད་རྒྱུའི་ལས་འགན་མ་འགྲུབ་པའི་ནག་ཉེས་ཀྱི་འོག་བསྐྱར་དུ་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་ནང་དུ་མེས་རྒྱལ་ལ་དགའ་ཞེན་དགོས་པའི་བསམ་བློའི་སློབ་གསོ་སྤྲད་ཡོད་པ་རེད་འདུག། ཐེངས་འདིར་རྨ་ཆུ་ནས་བུ་མོ་ཚེ་རིང་སྐྱིད་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་བསྟན་པ་དེ་ནི། བོད་ཀྱི་ལོ་རྒྱུས་ཀྱི་ནང་དུ་སྐྱ་བོ་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་བའི་ལོ་རྒྱུས་ཀྱི་ལེའུ་གསར་བ་ཅིག་འགོ་བརྩམས་ཡོད་པ་རེད་ལ། མདོ་སྨད་རྔ་བའི་ཡུལ་ནས་ཐོག་མ་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་བའི་ལས་འགུལ་འདི་ད་ལྟ་བོད་ས་ཁྱོན་ཡོངས་ལ་ཁྱབ་བཞིན་པའི་མཚོན་རྟགས་ཤིག་ཀྱང་ཡིན་པ་རེད། བོད་ཀྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་ཐོན་བཞིན་པའི་རྐྱེན་གྱིས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གཏོང་དགོས་པའི་འུ་ཐུག་ཐབས་ཟད་ཀྱི་གནས་སྟངས་དེ་རྒྱུ་རྐྱེན་ཇི་ཡིན་གྱི་སྐོར་ལ། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་བསམ་ཤེས་དང་དཀའ་ངལ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རང་ལུས་མེར་སྲེག་བཏང་པའི་གནས་ཚུལ་མུ་མཐུད་ནས་ཐོན་བཞིན་ཡོད་པས། དབུས་བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་འཚབ་དང་བློ་ཕམ་བྱུང་འདུག། ཁ་སང་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ཐོག་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ལ་བོད་མི་རང་ལུས་མེར་སྲེག་བཏང་སྟེ་རྨས་སྐྱོན་ཕོག་མཁན་རྣམས་ལ་སྨན་ཁང་དུ་སྨན་བཅོས་ཚུལ་མཐུན་ཞིག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་ཅིང་། དེ་བཞིན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་གཞུང་དང་རྒྱལ་སྤྱིའི་ཚོགས་པ་ཁག་གིས་རྒྱ་ནག་གཞུང་ལ་ཛ་དྲག་ཐོག་ངོ་ཚབ་ཞུས་ཏེ། རྒྱ་ནག་གཞུང་གིས་བོད་ནང་གུ་ཡངས་ཀྱི་སྲིད་བྱུས་འཛིན་ཏེ། ཡིད་སྐྱོ་བའི་རང་ལུས་མེར་སྲེག་གི་གནས་ཚུལ་མཚམས་འཇོག་དགོས་པའི་སྐུལ་མ་ཞུས་འདུག། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལང་ཚོ་དར་བའི་བོད་མི་ཕོ་མོ་དབྱེར་མེད་དང་སྐྱ་སེར་དབྱེར་མེད་མང་པོས་རང་ལུས་མེར་སྲེག་བཏང་པ་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྩོད་ལེན་གནང་པ་ཞིག་དང་། དྲག་ཆེན་དམག་མི་དང་ལྕགས་ཁྲབ་འཁོར་ལོ་གཙོས་པའི་དེང་རབས་ཀྱི་གོ་ལག་ཕོན་ཆེ་བོད་ནང་འགྲེམས་འཇོག་བྱས་ཡོད་པས། རྒྱ་ནག་གི་འཆམ་མཐུན་སྤྱི་ཚོགས་ཟེར་བ་དང་མི་རིགས་འདྲ་མཉམ་ཟེར་བ་ནི་འཛམ་གླིང་མི་མང་མགོ་སྐོར་གཏོང་ཆེད་དང་བོད་མི་ཚོར་མནར་གཅོད་གཏོང་ཐབས་ཀྱི་ལག་ཆ་ལྟ་བུ་ཆགས་ཡོད་ཅེས་གསལ་བསྒྲགས་ནང་འཁོད་འདུག། དེ་བཞིན་བཙན་བྱོལ་བོད་མི་རྣམས་ཀྱིས་བོད་ནང་བོད་མིའི་རང་དབང་ཆེད་རང་སྲོག་བློས་བཏང་མཁན་ཚོར་དྲན་གསོ་ཞུས་འདུག། གཟའ་ཟླ་བའི་ཉིན་རྡ་རམ་ས་ལའི་མེག་ལོ་གན་ཇི་གྲོང་ཁྱེར་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བར་བསྔོ་སྨོན་གྱི་གོམ་བགྲོད་འདི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་ཞིག་དང་། བོད་ནང་ཛ་དྲག་གནས་སྟངས་ལ་དངངས་འཚབ་ཡོད་པ་དང་། ཉེ་ཆར་བོད་པའི་སྐྱ་བོ་བུད་མེད་གཉིས་ཀྱིས་རང་ལུས་མེར་སྲེག་བཏང་བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་དམིགས་བསལ་མྱ་ངན་ཞུས་ཡོད་པ་རེད། དགོང་དྲོའི་མར་མེའི་སྨོན་ལམ་སྐབས་རྡ་རམ་ས་ལའི་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་མཉམ་ཞུགས་བྱས་འདུག། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྔམ་སྟོན་ལས་འགུལ་སྤེལ་ཏེ། ད་སྐབས་བོད་ནང་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་གཏོང་དགོས་རྒྱུའི་འབོད་སྐུལ་ཞུས་འདུག། ཉེ་ཆར་མཁས་དབང་རྗེ་བཙུན་དམ་པ་སྐྱབས་རྗེ་འཇམ་དཔལ་རྣམ་གྲོལ་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་ཐོན་པའི་རྗེས་ལ། གང་ཉིད་ཀྱི་གདུལ་བྱ་སོག་པོ་དང་བོད་མི་ཡོངས་ཀྱིས་མྱ་ངན་གུས་འདུད་ཞུས་ཡོད་པ་དང་། ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཀྱི་ཐོག་དགོངས་རྫོགས་མཆོད་འབུལ་གྱི་སྨོན་ལམ་རྒྱ་ཆེན་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཆེན་པོ་ཧོར་གྱི་ཆོས་ཕྱོགས་ཀྱི་མངའ་བདག་དང་བོད་ཡུལ་གྱི་ཇོ་ནང་ཆོས་བརྒྱུད་ཀྱི་དབུ་ཁྲིད་མཁས་དབང་རྗེ་བཙུན་དམ་པ་སྐྱབས་རྗེ་འཇམ་དཔལ་རྣམ་གྲོལ་ཆོས་ཀྱི་རྒྱལ་མཚན་བཟང་པོ་མཆོག་ཉེ་ཆར་ཕྱི་ཟླ་3པའི་ཚེས་1གི་ཉིན་མོ་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་གྱི་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པར་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་པའི་གནས་ཚུལ་དེ་ཐོན་མ་ཐག་ དེའི་ཉིན་མོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་དང་སེར་སྐྱ་མང་ཚོགས་འདུ་འཛོམས་གནང་སྟེ་སྨོན་ལམ་གསོལ་འདེབས་གནང་བ་དང་། དེའི་ཆེད་ལས་ཁུངས་ཁག་སྒོ་བརྒྱབ་སྟེ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་3་པའི་ཚེས་3་གྱི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔའི་དྲུང་དུ་མཆོད་སྤྲིན་བརྒྱ་རྩར་འབུལ་མཆོད་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱི་ཐོག་རྣམ་གྲྭ་མཁན་པོ་དང་དགེ་འདུན་འདུས་མང་དང་། དེ་བཞིན་གཞན་ཡང་བླ་སྤྲུལ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་སྲི་ཞུ་ལས་བྱེད་ཡོངས་དང་། སེར་སྐྱ་མང་ཚོགས་བཅས་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ཁྱེད་ཀ་རྗེ་བཙུན་སྐྱབས་རྗེ་དམ་པ་དེའི་དགོངས་རྫོགས་མཆོད་འབུལ་སྨོན་ལམ་མཛད་སྒོ་ཞིག་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། སྐྱབས་རྗེ་ཁལ་ཁ་རིན་པོ་ཆེ་མཆོག་ནི་1932་ཀྱི་ལོར་སྐུ་འཁྲུངས་ཤིང་། དགུང་གྲངས་བཞིའི་ཐོག་ལ་ལྷ་བླའི་བཀའ་ལུང་ཇི་བཞིན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཆོག་གིས་ཁལ་ཁ་རྗེ་བཙུན་ཀུན་དགའ་རྣམ་གྲོལ་མཆོག་གི་ཡང་སྲིད་ལ་ངོས་འཛིན་མཛད་ཡོད་པ་རེད། དེ་ཡང་ཁལ་ཁ་རྗེ་བཙུན་དམ་པ་མཆོག་ནི་སྤྱིར་ཆོས་ལུགས་རིས་མེད་ཀྱི་རླབས་ཆེན་དགོངས་བཞེས་དང་ཕྱག་ལེན་གནང་མཁན་ཞིག་དང་། ཇོ་ནང་ཆོས་བརྒྱུད་བསྟན་པ་སླར་གསོ་དང་འཛིན་སྐྱོང་སྤེལ་གསུམ་གྱི་མཛད་འཕྲིན་རླབས་ཆེན་དང་། གཙོ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་དད་པ་གཡོ་མེད་ཀྱི་སྒོ་ནས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མཛད་མཁན་ཞིག་ཡིན་པ་ལྟར། ད་རེས་དགོངས་རྫོགས་མཆོད་འབུལ་གྱི་མཛད་སྒོ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་འཁོད་དེ། སྐྱབས་རྗེ་དམ་པའི་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ཏེ། སླར་ཡང་བསྟན་འགྲོའི་མགོན་སྐྱབས་དམ་པར་འགྱུར་བའི་ཐུགས་སྨོན་སྐྱབས་འཇུག་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ཨ་མི་རི་ཀ་དང་ཅེཀ་སྤྱི་མཐུན་གྱི་སྐུ་ཚབ་མི་སྣ་ཁག་གིས་བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གནས་སྟངས་ཀྱི་སྐོར་ལ་གླེང་སློང་གནང་བ་དེ་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་ཇེ་ཆེར་གཏོང་བའི་གནས་ཚུལ་མུ་མཐུད་བྱུང་བཞིན་པའི་སྐབས་འདིར། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་མིའི་བདེ་སྡུག་གི་གནད་དོན་གླེང་སློང་བྱུང་བའི་གནས་ཚུལ་ཐོག་མ་ཞིག་ཀྱང་ཆགས་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཐེངས་19་པ་དེ་ཕྱི་ཚེས་27་ནས་འགོ་འཛུགས་གནང་སྟེ། འཛམ་གླིང་གི་ཡུལ་གྲུ་ཁག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གི་གནས་སྟངས་དང་འབྲེལ་ཡོད་གནད་དོན་རྒྱ་ཆེའི་ཐོག་ལ་གླེང་མོལ་གནང་ཡོད་པ་རེད། འོན་ཀྱང་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་དེར། རྒྱལ་སྤྱིའི་ལྷན་ཚོགས་འདིའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་དང་བོད་དོན་འབྲེལ་མཐུད་པ་ལྕམ་མ་རི་ཡ་ཨོ་ཊ་རོ་ཡིས། སི་རི་ཡའི་ནང་ལ་གཞུང་གི་དཔུང་དམག་གིས་མི་མང་གི་ཐོག་ལ་དྲག་གནོན་ཚབས་ཆེ་བྱེད་བཞིན་པའི་གནས་ཚུལ་དང་། འབར་མའི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པ་སོགས་ཀྱི་སྐོར་ལ་གླེང་མོལ་གནང་བ་དང་ཕྱོགས་མཚུངས། བོད་ཀྱི་ནང་ལ་ཛ་དྲག་གནས་སྟངས་ཀྱི་སྐོར་ལ་ཡང་གླེང་སློང་གནང་ཡོད་པ་རེད། The United States remains gravely concerned about recent violence and continuing tensions in Tibetan areas of China. ལྕམ་ཨོ་ཐ་རོ་ཡིས། བོད་ཀྱི་ས་ཁུལ་ཁག་གི་ནང་ལ་ཉེ་ཆར་དྲག་གནོན་གྱི་གནས་ཚུལ་དང་། ཛ་དྲག་དངངས་འཚབ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We call on all governments, including China, to respect the fundamental ང་ཚོས་རྒྱལ་སྤྱིའི་སྲིད་གཞུང་ཁག་དང་ལྷག་པར་དུ་རྒྱ་ནག་གིས་གྲངས་ཉུང་མི་རིགས་ཐེ་བའི་སྤྱི་འབངས་མི་སེར་གྱི་གཞི་རྩའི་ཆོས་དད་རང་དབང་དང་གཏམ་བརྗོད་རང་དབང་ལ་བརྩི་བཀུར་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ལྕམ་ཨོ་ཐ་རོ་ཡིས། འགྲོ་བ་མིའི་ཐོབ་ཐང་ནི་འཇིག་རྟེན་ཀུན་ཁྱབ་ཡིན་པ་དང་། སྲིད་གཞུང་ཚང་མས་སྤྱི་འབངས་མི་སེར་སྒེར་གྱིས་རང་གི་ཁེ་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། གཞུང་སྲིད་འཛིན་སྐྱོང་ཐད་ཕྱི་གསལ་ནང་གསལ་དང་འགན་འཁྲི་ཡོད་པའི་སྒྲིག་འཛུགས་ཤིག་བཟོ་དགོས་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཕྱི་ཟླ་3་པའི་ཚེས་1་གི་ཉིན་མོ་དེར། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་སྐུ་ཞབས་ཁ་རལ་ཤོ་ཝར་ཛེན་བྷར་གྱིས། བོད་ཀྱི་ནང་ད་ལྟའི་ཛ་དྲག་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཁ་རལ་གྱིས། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་བྱུང་བཞིན་པའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་ཡོད་ཅེས་དང་། བོད་མི་20་རྩ་གྲངས་ཤིག་གིས་ཁོང་ཚོའི་དཀའ་སྡུག་གི་གནས་སྟངས་ཀྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་ཡོང་ཆེད་ཡིད་སྐྱོའི་ལས་འགུལ་དེ་སྤེལ་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་ཚོགས་ཆེན་འདིའི་ཐོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་ནཱ་ཝི་པི་ལེ་གིས་ལོ་རེའི་ལས་དོན་སྙན་སྒྲོན་གནང་སྟེ། ཁོང་གིས་བལ་ཡུལ་གྱི་ནང་ལ་རྒྱལ་ཚོགས་ཀྱི་ལས་དོན་གྱི་སྐོར་ལ་གླེང་མོལ་གནང་སྐབས། སུད་སི་ཇི་ནི་ཝར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་འགན་འཛིན་པ་སྐུ་ཞབས་ཁེ་ཏ་བསྟན་འཛིན་བསམ་འཕེལ་ལགས་ཀྱིས། བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པའི་སྐོར་ལ་སྙན་སེང་ཞུས་ཡོད་པ་རེད། The OHCHR's presence in Nepal monitored vulnerable groups like the Tibetan refugee community, whose basic human rights have come under repeated attacks in recent years. དེ་བཞིན་སྐུ་ཞབས་བསྟན་འཛིན་ལགས་ཀྱིས། དེ་སྔོན་2008་ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་ཞི་རྒོལ་ཆེན་པོ་བྱུང་བའི་རྗེས་སུ། རྒྱལ་ཚོགས་ཀྱིས་བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་ཤེས་རྟོགས་ཆེད་གཟིགས་སྐོར་ཕེབས་དུས་འབོད་སྐུལ་ཞུས་པ་དེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་བར་འདི་ཕྱི་འདི་མིན་གྱི་བརྡ་ལན་ཇི་འདྲ་བྱུང་མིན་གྱི་སྐོར་ལ་ཡང་བཀའ་འདྲི་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་འདིའི་ནང་ལ། འཛམ་གླིང་ཡོངས་ཁྱབ་ནས་བློན་ཆེན་དང་ཕྱི་འབྲེལ་སྐུ་ཚབ་མི་སྣ་90་ལྷག་ཙམ་ཞིག་ཕེབས་ཞུགས་གནང་སྟེ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ལས་དོན་སྙན་སྒྲོན་གནང་སྟེ། དཀའ་ངལ་སེལ་ཐབས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། That it will abstain, but, རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་འགོ་འཛུགས་བྱས་ཡོད་པ་ལྟར། ལོ་རེའི་ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཀྱི་དཔལ་འབྱོར་དང་དྲག་པོའི་དམག་ཤུགས། དེ་བཞིན་ཐའེ་ཝན་དང་འབྲེལ་བ་སོགས་ཀྱི་སྐོར་ལ་ བགྲོ་གླེང་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ལོ་རེའི་ཚོགས་འདུ་འདི་སྐོང་ཚོགས་བྱས་འདུག། ཚོགས་འདུ་འདིའི་སར་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་རྒྱ་ནག་གཞུང་གི་ལས་དོན་སྙན་ཐོ་དེ་ངོ་སྤྲོད་བྱས་འདུག་པ་དང་། སྙན་ཐོ་འདིའི་ནང་རྒྱ་ནག་གི་དཔལ་འབྱོར་དེ་མུ་མཐུད་ནས་ཡར་རྒྱས་འགྲོ་རྒྱུའི་ནན་བརྗོད་བྱས་པ་དང་དུས་མཚུངས། ཡང་དཔལ་འབྱོར་ཡར་རྒྱས་ཀྱི་མྱུར་ཚད་དེ་དེ་སྔ་ལས་འགོར་འགྲོ་རྒྱུ་ཡིན་པའི་ངོས་ལེན་བྱས་འདུག། 国内生产总值增长7.5%。 ཝུན་ཅཱ་པའོ་ཡིས་སྤྱི་ལོ་2012ལོའི་རྒྱ་ནག་གི་ལོ་རེའི་དཔལ་འབྱོར་ཐོན་རྫས་ཀྱི་བསྡོམས་འབོར་དེ་ན་ནིང་ལོ་ལས་7.5%ཡོང་རྒྱུའི་འཆར་གཞི་ཡོད་པ་བརྗོད་འདུག་པ་དང་། དེ་ནི་འདས་པའི་ལོ་མང་རིང་རྒྱ་ནག་གི་དཔལ་འབྱོར་ཐོན་རྫས་འདི་10%འི་སྒང་ལ་ཡིན་པ་ལས་ཉུང་བ་ཡོད་པ་རེད། ཡང་ཚོགས་ཆེན་དེའི་སར་རྒྱ་ནག་དམར་ཤོག་གི་ཆེས་མཐོའི་འགོ་ཁྲིད་ཚོས། རྒྱ་ནག་ནང་གི་མི་རིགས་བར་གྱི་འབྲེལ་བ་ཡར་རྒྱས་གཏོང་དགོས་པ་དང་། ཐའེ་ཝན་དང་འབྲེལ་ཐག་ཉེ་རུ་གཏོང་དགོས་པ་སོགས་ཀྱི་ནན་བརྗོད་བྱས་འདུག། ད་རེས་ཀྱི་མི་དམངས་འཐུས་མི་ཚོགས་ཆེན་འདིའི་སྐབས་སུ་ཡང་རྒྱ་ནག་གི་དམག་གི་འགྲོ་གྲོན་དེ་11%ལྷག་ཙམ་མང་དུ་གཏང་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་པ་མ་ཟད། རྒྱ་ནག་གི་དམག་དཔུང་དེ་དེང་དུས་ཅན་དུ་བསྒྱུར་རྒྱུའི་འབད་བརྩོན་དམིགས་བསལ་ཞིག་བྱེད་དགོས་པའི་ནན་བརྗོད་ཡང་བྱས་འདུག། ད་ལོ་རྒྱ་ནག་གི་ཆེས་མཐོའི་དམར་ཤོག་འགོ་ཁྲིད་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུ་ཡིན་པས། ད་རེས་ཀྱི་ཚོགས་འདུ་དེའི་སར་རྒྱ་ནག་དམར་ཤོག་གི་རྒྱུན་ལས་གྲས་སུ་སླེབས་རྒྱུའི་རེ་བ་ཡོད་རུང་། ཉེ་དུས་ཆབ་སྲིད་ཀྱི་དཀའ་ངལ་མང་པོ་ཞིག་འཕྲད་པའི་གྲོང་ཁྱེར་ཁྲུང་ཆིང་གི་དམར་ཤོག་གི་དྲུང་ཆེ་བོའུ་ཤི་ལགས་ཀྱི་འགུལ་སྐྱོད་ཁག་ལ་གསར་འགོད་པ་དང་སྲིད་དོན་ཉམས་ཞིབ་པ་ཚོས་དམིགས་བསལ་གྱི་དོ་སྣང་ཆེན་པོ་བྱས་འདུག། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔར་གོང་གི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་གྱི་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་སྔོན་མ་འཛམ་གླིང་དངུལ་ཁང་གིས་རྒྱ་ནག་ནང་དུ་དཔལ་འབྱོར་སྲིད་ཇུས་ལ་འགྱུར་ལྡོག་མཁོ་བའི་སྙན་ཐོ་གལ་ཆེན་ཞིག་བཏོན་ཡོད་པ་རེད། དེ་ཡང་པེ་ཅིང་དུ་ཕྱི་ཟླ་2པའི་ཚེས་28ཉིན་འཛམ་གླིང་དངུལ་ཁང་གི་ཚོགས་གཙོ་རོ་བྷར་ཛོ་ལིག་གིས་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་ཕྱི་ལོ་2030ཟེར་བའི་རྒྱ་ནག་གི་དཔལ་འབྱོར་ཐོག་གི་སྙན་ཐོ་ཕྱིར་བསྒྲགས་བྱས་པ་དང་། དེའི་ནང་རྒྱ་ནག་གིས་འདས་པའི་ལོ་བཅུ་ཕྲག་གསུམ་རིང་ཕྱི་གཏོང་ཚོང་ལས་དང་མ་འཛུགས་བྱེད་སྒོའི་དཔལ་འབྱོར་ཐབས་ཇུས་ལ་བརྟེན་པའི་དཔལ་འབྱོར་འཕེལ་རྒྱས་ཅིག་དོན་གཉེར་བྱས་པའི་མཇུག་འདིར་དཔལ་འབྱོར་སྲིད་ཇུས་ལ་འགྱུར་བཅོས་གཏོང་གལ་ཆེ་བར་གྱུར་བའི་བསམ་འཆར་ཆེན་པོ་ཅིག་བཏོན་ཡོད་པ་རེད། དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། འཛམ་གླིང་དངུལ་ཁང་གིས་རྒྱ་ནག་གི་དཔལ་འབྱོར་ལམ་ལུགས་གཙོ་བོ་གཞུང་གཉེར་བྱས་པ་དེ་ད་ཁྲོམ་རའི་ཤུགས་རྐྱེན་ལ་བརྟེན་པ་སོགས་ལ་བསྒྱུར་བཅོས་གཏང་དགོས་པའི་དགོས་འདུན་བཏོན་པའི་ཐོག་དཔྱད་ཞིབ་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཐོག་མར་ད་ལྟ་འཛམ་གླིང་དངུལ་ཁང་གིས་རྒྱ་ནག་ལ་ཡ་ད་རེས་གང་བརྗོད་པ་དེ་ཅིག་ཉེན་བརྡ་བཟོ་པོ་ཅིག་དང་གཅིག་པ་རེད་ཟེར་ཡ་གི་དབྱེ་ཞིབ་ཡང་མང་པོ་ཞིག་ཐོན་ཤག་སྙན་ཐོ་དེའི་ནང་ལ་གཙོ་བོ་ག་རེ་ལབ་ཡོད་རེད། ད་སྙན་ཐོ་དེ་ཤོག་ལྷེ་400ལྷག་ཙམ་ཞིག་འདུག་སྙན་ཐོ་དེའི་ནང་ལོགས་ལ་གཙོ་བོ་དེ་ཡིན་ན་ད་རེས་ཁ་སང་ད་རྒྱ་ནག་གི་དཔལ་འབྱོར་སྐོར་ལ་བཤད་རྒྱུ་རེད་ཤག་དེ་ནང་དང་པོ་དེ་ཡིན་ན་རྒྱ་ནག་སྙན་ཐོ་ནང་གསལ་བྱས་པ་ཡིན་ན་ད་ད་ལྟ་བར་དུ་རྒྱ་ནག་དཔལ་འབྱོར་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། ཡར་རྒྱས་ཕྱིན་པ་དེ་མུ་མཐུད་བྱས་ཡིན་ན་གང་ལྟར་ཡར་རྒྱས་ཕྱིན་བྱས་སྤྱི་ལོ་2030ཐམ་པའི་ལོར་སླེབས་པའི་སྐབས་དེ་ཡིན་ན་རྒྱ་ནག་དཔལ་འབྱོར་དེ་ད་གང་ལྟར་འཛམ་བུ་གླིང་ནང་ལོགས་ཆེ་ཤོས་ཆགས་ཡག་དང་། ཨ་ནི་རྒྱ་ནག་གི་མི་མང་གི་ད་ད་ལྟ་ཅིག་རྒྱ་ནག་དཔལ་འབྱོར་ཡར་ཞེ་པོ་ཕྱིན་ནས་ལས་ད་དུང་ཡོང་འབབ་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་གྲངས་ཀར་བརྩིས་པ་ཡིན་ན་ཞེ་དྲག་ད་དུང་དམའ་པོ་རེད། དེ་དང་དེ་ཚོ་ཡར་རྒྱས་འགྲོ་ཡ་ཕལ་ཆེར་ཡོང་སྲིད་པ་རེད། ད་ཡིན་ནའི་དེ་ཡོང་དགོས་པ་ལ་ཡ་ད་ད་ལྟའི་དེ་ཚོ་མུ་མཐུད་བྱས་ད་ལྟ་སྔས་མ་བྱས་བསྡད་པའི་ལས་ཀ་དེ་མུ་མཐུད་བྱས་བྱས་བསྡད་ན་ཡོང་ཡ་མི་འདུག་ཨ་ནི་རྒྱ་ནག་གི་ད་བསྒྱུར་བཅོས་དེ་དཔེར་ན་ཆ་བཞག་པ་ཡིན་ན་འདས་པའི་ལོ་30་དེ་གོམ་པ་དང་པོ་ཡིན་པ་ཡིན་ན་ད་ག་ཚོད་རེད། གོམ་པ་གཉིས་པ་རྒྱག་ཡ་དུས་ཚོད་སླེབས་ཤག་གོམ་པ་གཉིས་པ་དེ་ཡིན་ན་ད་ལྟའི་ད་འདས་པའི་ལོ་30འི་གོམ་པ་དང་མ་འདྲ་གི་ཨ་ནི། ད་ག་ཚོད་རེད། ད་ཅིག་རྒྱ་ནག་གི་དཔལ་འབྱོར་ལ་ཡ་རྩ་བའི་ཐོག་ནས་ཡིན་ན་བསྒྱུར་བཅོས་བཏང་ཡག་གི་དུས་ཚོད་ཅིག་ཡིན་ན་སླེབས་ཤག་ཟེར་འདུག་ད་བསྒྱུར་བཅོས་བཏང་ཡག་ནང་ལོགས་ལ་ཡ་ནང་དོན་མང་པོ་ཞིག་འདུག་དེ་ནང་ནས་གལ་ཆེ་ཤོས་གཅིག་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་གི་དཔལ་འབྱོར་མ་རྩ་ཁྲོམ་ར་ཅན་འདྲ་པོ་བཟོས་ཡོད་རེད་ལ། ཡིན་ནའི་ལས་མང་པོ་ཅིག་ད་གཞུང་གིས་དབང་བའི་ཨ་ནི་བཟོ་ཚོང་ལས་ཁང་དེ་ཚོའི་དཔལ་འབྱོར་ནུས་སྟོབས་དེ་ཚོ་ཆེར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 ་ཕྱིན། གཞུང་གི་དཔོན་རིགས་དང་དེ་ཚོའི་ག་ད་རྒྱུ་སྟོབས་དེ་ཚོ་ཆེར་ཆེར་ཆེར་ཕྱིན་བྱས་ཡིན་ན་སྒེར་གྱི་མི་སྒེར་དངོས་གནས་རང་དཀའ་ལས་བརྒྱབ་བྱས་ཚོང་པ་དང་འདི་འདྲའི་ལས་ཀ་བྱེད་མཁན་བཟོ་གྲྭ་བཙུགས་མཁན་དེ་ཚོའི་ཁོའི་དཔལ་འབྱོར་ག་ཚོད་ཡར་རྒྱས་འགྲོ་ཡག་གི་གོ་སྐབས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། འདི་ལ་ཡིན་ན་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་གཏང་དགོས་འདུག་ད་ག་ཡིན་ནང་བཞིན་གྱི་ཡང་ཅིག་རྒྱ་ནག་ནང་ལོགས་ལ་ཡ་དཔལ་འབྱོར་ཡར་རྒྱས་ཕྱིན་པའི་སྐབས་ཡིན་ན་ད་ཁོ་ཁེ་ཕན་ཐོབ་མཁན་གྱི་མི་དབུལ་ཕྱུག་གི་ཁྱད་པར་དེ་ཡིན་ན་ཞེ་པོ་ཆེར་འགྲོ་གི་ཡོད་རེད། དེ་ཚོ་ལ་ཡ་འགྱུར་ལྡོག་གཏང་དགོས་འདུག་ད་ག་ནང་བཞིན་གྱི་ཡིན་ན་ད་མི་མང་གི་ཅིག་གི་ལྷག་པར་དུ་གྲོང་གསེབ་དང་ཨ་ནི་མི་མང་སྐྱོ་པོ་དེ་ཚོའི་ ད་གང་ལྟར་ཅིག་སའི་གང་ལྟར་བདག་དབང་ཡིན་ནའི་རེད། དེ་ཚོ་གང་ག་ལོ་སྲུང་སྐྱོབ་བྱེད་ཡག་གི་གང་ལྟར་ཁྲིམས་དེ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་བཟོ་དགོས་འདུག་ཟེར་བྱས་གང་ལྟར་འབོད་སྐུལ་དེ་ག་བྱས་ཤག་ད་ཡིན་ནའི་ག་ཚོད་རེད། དེ་ཚོ་འབོད་སྐུལ་དེ་ཚོ་ཡིན་ན་གསར་པ་གང་ཡང་མ་རེད། མི་མང་པོ་བཤད་བསྡད་པ་རེད། ད་ཡིན་ན་ད་རིང་གི་དོན་སྙིང་དེ་ག་རེ་འདུག་ཟེར་ན། གཅིག་ཡིན་ན་འཛམ་གླིང་དངུལ་ཁང་རང་གིས་དངོས་སུ་བཤད་རྒྱུ་དང་། གཉིས་པ་དེ་ཡིན་ན་ད་རིང་གི་སྙན་ཐོ་དེ་ཡིན་ན་འཛམ་གླིང་དངུལ་ཁང་གཅིག་པོ་མ་ཡིན་པ་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་ནང་ལོགས་ལ་ཡོད་པའི་ཞིབ་འཇུག་ཁང་ཅིག་ཡོད་རེད། ཁོ་ཚོ་མཉམ་རུབ་ཐོག་བྱས་རྒྱུ་སོང་ཙང་། ད་ཕལ་ཆེར་དེ་སྙན་ཐོ་དེའི་ནང་དོན་དེ་ཡིན་ན་འཛམ་གླིང་དངུལ་ཁང་གི་ད་དཔལ་འབྱོར་པ་ཚོའི་ལྟ་ཚུལ་མཚུངས་པ་མ་ཟད། ཡིན་ན་རྒྱ་ནག་གཞུང་གི་ནང་ལོགས་ལ་ཉུང་མཐའ་ལ་ད་དཔོན་རིགས་ཁག་ཅིག་གི་ལྟ་བ་དེ་མཚོན་གྱི་མེད་འགྲོ་ཟེར་བྱས། གང་ག་ལོག་གི་རེ་བ་དེ་བྱས་བྱས། ད་གཅིག་བྱས་ནས་འགྱུར་ལྡོག་བཏང་ཡག་གི་འཆར་གཞི་ཞིག་མེད་འགྲོ་ཟེར་བྱས། འདི་འདྲ་ལ་ཡང་བལྟས་བྱས་ཡིན་ན་ད་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཞུས་ཙང་ད་རེས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་དེ་ཚོགས་འདུའི་དབུ་འབྱེད་ཀྱི་གཏམ་བརྗོད་ནང་ལ་ཡ་ཝེན་ཅཱ་པའོ་གིས་རྒྱ་ནག་གི་དཔལ་འབྱོར་ལམ་ལུགས་ནང་ལ་ཡ་བསྒྱུར་བཅོས་གཏང་དགོས་པའི་དོན་ཚན་འགའ་ཤས་ཅིག་བཏོན་སོང་བ། དེ་ཚོ་གཅིག་ནམ་རྒྱུན་རེ་བ་མ་བྱས་པའི་གི་གཏམ་བརྗོད་རེད་པ། ཡིན་ནའི་ད་རྒྱ་ནག་ནང་གི་དཔལ་འབྱོར་སྲིད་ཇུས་དེ་ཚོ་བསྒྱུར་བཅོས་བཏང་བ་ལ། རྒྱ་ནག་གི་དཔོན་རིགས་མང་པོ་ཅིག་ད་ཅི་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་དེ་ཚོའི་ཁེ་ཕན་དང་གཞུང་གཉེར་ད་ལྟ་བར་དུ་གཉེར་བའི་གི་ཚོང་ལས་མང་པོ་ཅིག་གི་ཐོག་ནས་ཁོང་ཚོའི་ཁེ་ཕན་ལ་ཡང་དོ་ཕོག་ཡོང་དུས་བསྒྱུར་བཅོས་བཏང་ཡ་ཁག་པོ་ཆགས་ཀྱི་མ་རེད། རེད། ད་བསྒྱུར་བཅོས་བཏང་ཡ་ཁག་པོ་ཞེ་དྲག་ཆགས་རེད། ཆགས་པ་མ་ཟད་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་བར་ཞིབ་འཇུག་བྱེད་མཁན་དང་ཕྱི་རྒྱལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཡིན་ན་ད་རིང་འདི་ནང་ལོགས་ལ་བཏོན་པའི་ཡིན་ན་བསྒྱུར་བཅོས་བཏང་དགོས་ཡག་གི་ག་ཚོད་རེད། དོན་ཚན་འདི་ག་དེ་ཡིན་ན་ཧ་ལམ་བཏང་ཐུབ་པའི་རེ་བ་ཞེ་དྲག་ཆུང་ཆུང་རེད་ཟེར་བྱས་འཁོད་ཤག་གཙོ་བོ་དེ་ཡིན་ན་ད་གིན་ངས་ཞུས་པ་འདིར་ཁོང་ཚོ་བསྒྱུར་བཅོས་གཏོང་ཟེར་ཡ་དེ་ཡིན་ན་ད་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་གི་གཞུང་ལ་དབང་བའི་ཡིན་ན་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོའི་གང་ལྟར་དབང་ཤུགས་ཆེར་ཞེ་པོ་འགྲོ་བ་རེད། ད་དབང་ཤུགས་ཆེར་ཕྱིན་པ་དེ་བཟོ་ཚོང་ལས་ཁང་གི་གཞུང་གི་གཅིག་པོ་མ་ཡིན་པར་དེ་ཚོའི་ནང་ལོགས་ད་ལས་ཀ་བྱེད་མཁན་དེ་ཚོ་མང་ཆེ་ཡིན་ན་ད་རྒྱ་ནག་གཞུང་གི་དཔོན་རིགས་ཁག་ཆགས་བསྡད་པ་རེད། དཔོན་རིགས་དེ་ཚོ་ཡིན་ན་གཞུང་གི་བཟོ་ཚོང་ལས་ཁང་དེ་ཚོ་བརྒྱུད་བྱས་ཡིན་ན་ད་སྒོར་མོ་རྦད་དེ་དུང་ཕྱུར་མང་པོའི་བདག་པོ་ཕྱུག་པོ་ཞེ་པོ་འདི་ཆགས་བསྡད་པ་རེད། ད་འདི་གས་དེ་ཡིན་ན་སོ་སོའི་ཐོབ་ཐང་དང་སོ་སོའི་ཁེ་ཕན་དང་འདི་གས་དེ་གློད་དགོས་ཡོད་ཟེར་དེ་ཡིན་ན་ད་ཞེ་དྲག་ཁག་པོ་ཡིན་པའི་སྒང་ལ་ཡིན་ན། དམིགས་བསལ་ཡིན་ན་ཅིག་སྤྱིར་བཏང་གི་རྒྱལ་ཁབ་གཞན་དང་མ་འདྲ་ཡིན་ན་རྒྱ་ནག་ནང་ལོགས་ལ་ཡིན་ན་རྒྱུ་ཡོད་མཁན་དེ་གས་དེ་དབང་ཡོད་མཁན་ཆགས་ཡོད་རེད། དབང་ཡོད་མཁན་དེ་གས་དེ་རྒྱུ་ཆགས་བསྡད་ཡོད་རེད། ད་འདི་བསྒྱུར་བཅོས་གཏོང་ས་དེ་ཡིན་ན་ཅིག་ཕྱི་ནས་ཡིན་ན་ད་དཔལ་འབྱོར་གྱི་ག་ཚོད་རེད་ཅིག་གི་ཚིག་འདི་བེད་སྤྱོད་བཏང་བྱས་བཤད་སྐོར་དེ་ལ་ཡིན་ན་དོན་དངོས་ངོ་མ་ཅིག་ཙམ་པ་ད་གང་ལྟར་འདིའི་ལམ་ལུགས་འདི་ལ་ཡང་འགྱུར་ལྡོག་གཏོང་ས་སྐོར་བ་འདི་བཏང་དགོས་ཙམ་པ་མི་མང་ཆེ་ཟེར་ནི་ཞེ་དྲག་གི་ད་ཕལ་ཆེར་ཁག་པོ་རེད་ཟེར་འདུག་དཔེར་ན་ཆ་བཞག་ན་ད་རིང་འདི་ཡ་ཡིན་ན་ཅིག་འཛམ་གླིང་དངུལ་ཁང་གི་ཕ་གིར་ཡ་སྙན་ཐོ་དེ་ཕ་གིར་པེ་ཅིང་ལ་ཡ་ཅིག་གསལ་བསྒྲགས་བྱས་པའི་སྐབས་ཡིན་ན་ད་ག་རང་ལ་མི་གཅིག་ཡར་ལངས་བྱས་ཅིག་ངོ་རྒོལ་བྱས་སོང་བ། ད་ག་འཁོར་ནས་སྙན་ཐོ་འདི་ལ་ཡ་བྱེད་སྟངས་འདི་ལ་ཡ་གང་ལྟར་ཅིག་རྒྱ་ནག་ནང་ལོགས་ལ་ཡ་ངོ་རྒོལ་ཡོང་རྒྱུ་ཡིན་པའི་རྣམ་པ་མཚོན་པར་བསམ་གྱི་འདུག་ད་དུང་རྒྱ་ནག་གི་ད་ལྟ་མི་དེ་ངོ་རྒོལ་བྱེད་ཡ་དེ་ཅིག་རྒྱ་ནག་གི་དཔལ་འབྱོར་ཡིན་ནའི་རེད། སྲིད་ཀྱི་ཡིན་ནའི་རེད། འཕེལ་རྒྱས་ཀྱི་ཐོག་ལ་ཡ་ནུབ་ཕྱོགས་པའི་ཇུས་གཏོགས་བྱེད་དགོས་ཡ་མེད། རེད་རེད། གཙོ་བོ་ཅིག་བཤད་དགོས་ར། རྒྱ་ནག་གི་ནང་ལོགས་ལ་ཡ་ད་ལྟ་དཔལ་འབྱོར་གྱི་ཐོག་ལ་འགྱུར་བཅོས་མཁོ་བའི་དུས་ཚོད་ཅིག་ར། རེད། ཡིན་ནའི་རྒྱ་ནག་གི་དཔལ་འབྱོར་ལམ་ལུགས་ལ་ཡ་འགྱུར་བ་བཏང་ཡ་ལ་ད་ཚང་མས་མཁྱེན་གསལ་ལྟར་སྲིད་ཀྱི་ལམ་ལུགས་དེ་ལ་འགྱུར་བ་ཅིག་མ་བཏང་ན་ཡོང་ཡ་ཁག་པོ་མ་རེད། རེད་རེད། ད་དེ་བྱེད་སྟངས་ད་ཅིག་མང་ཆེ་ཅིག་གིས་དེ་སྙན་ཐོ་དེ་ལ་ཡ་སྐྱོན་བརྗོད་བྱེད་མཁན་མང་ཆེ་ཅིག་གིས་ཡིན་ན་ཞིབ་འཇུག་མང་ཆེ་ཅིག་དེ་ཚིག་འདུག་ཤོག་ལྷེ་400་ལྷག་ཙམ་ཞེ་པོ་ཅིག་ཞིབ་ཚགས་པོ་རྒྱ་ནག་དཔལ་འབྱོར་ཐོག་ལ་ཡང་དངོས་གནས་དབྱེ་ཞིབ་བྱས་ཤག་ཁོ་ཚོས་ཞེ་པོ་ཅིག་བཏོན་ཡོད་རེད། ད་ཡིན་ནའི་ལས་འདི་ནང་ལོགས་ཧ་ལམ་ཅིག་ཆབ་སྲིད་དང་འབྲེལ་བ་རྩ་བ་ཉིད་ནས་མེད་པའི་བཟོ་འདྲ་བྱས། སྲིད་དོན་སྐོར་ལ་ཡང་ཁོ་ཚོས་ཧ་ལམ་ཐེ་ཇུས་ཅིག་བྱས་མི་འདུག་ཨ། ད་དེ་མ་བྱས་རྒྱུ་མཚན་གཙོ་བོ་དེ་ཡིན་ན་གཅིག་ནས་འཛམ་གླིང་དངུལ་ཁང་རེད། གཉིས་ནས་ངས་ད་གིན་ཞུས་པ་ནང་བཞིན་རེད། སྙན་ཐོ་དེ་ཡིན་ན་རྒྱ་ནག་གཞུང་ནང་ཁུལ་གྱི་ཨ་ནི་ཞིབ་འཇུག་ཁང་ཞིག་དང་མཉམ་དུ་བྱེད་དུས་ད་རྒྱ་ནག་སྲིད་དོན་ལབ་ཡ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་ར། ད་ཡིན་ནའི་ལས་རྒྱ་ནག་གི་གང་ལྟར་ཆབ་སྲིད་ལ་འགྱུར་ལྡོག་མ་བཏང་ཡིན་ན་ད་ལྟ་བར་དུ་གི་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པའི་རྗེས་ལ་ཡིན་ན་ད་རེས་ཁ་སང་དཔལ་འབྱོར་གྱི་དཀའ་ངལ་གྱི་ད་རྣམ་པ་དེ་ཚོ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་ར། དེ་ཐོན་ཡག་དེ་ཚོ་མང་ཆེ་ཡིན་ན་ད་ཆབ་སྲིད་དང་འབྲེལ་བ་ཡོད་རེད། ལྷག་པར་དུ་ཡིན་ན་འདིའི་ནང་ལོགས་ལ་ཡང་བཏོན་པའི་ཡིན་ན་ཅིག་ད་ཁྲིམས་དགོས་ཀྱི་འདུག་ཅིག་བྱས་ས་དེ་ཁྲིམས་མེད་ཡག་དེ་ཡིན་ན་ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་ད་དབང་ཆ་འཛིན་མཁན་ཚོས་ཡིན་ན་ཁྲིམས་ནང་བཞིན་ཅིག་འགྲོ་ཡག་ལ་ཡང་ཁོ་རང་ཚོའི་འདོད་པ་མེད་པ་དང་ཁོ་ཚོ་གལ་སྲིད་ཕྱིན་པ་ཡིན་ན་སོ་སོའི་དབང་ཆ་ཤོར་གྱི་ཡོད་ཙང་ད་ཡིན་དགོས་པ་མ་རེད། བྱས་ཙང་གི་ད་ཆབ་སྲིད་ལ་ཡང་རྩ་བ་ཐོག་ནས་འགྱུར་ལྡོག་བཏང་མ་ཐུབ་ཡིན་ན་ད་གང་ལྟར་དཔལ་འབྱོར་གྱི་འགྱུར་ལྡོག་དེ་ཚོ་ཆུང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 ་མི་ཤེས། ད་ལྟ་ཡིན་ན་འཛམ་གླིང་མཉམ་ག་རེ་དེ་དངུལ་ཁང་གིས་བཤད་པ་ནང་བཞིན་གྱི་རྩ་བའི་ཐོག་ནས་ཡིན་ན་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་ཨ་ནི་ག་ཚོད་རེད་ཅིག་སྒྲིག་གཞི་དང་ཁོ་ཆགས་སྟངས་ལ་ཡང་འགྱུར་ལྡོག་བཏང་ཟེར་དེ་ཞེ་དྲག་ཁག་པོ་རེད་ཟེར་བྱས་བྱས་མང་ཆེ་ཅིག་གིས་ངོས་འཛིན་དེ་བྱེད་ཀྱི་འདུག་ཡིན་ནའི་ད་རེས་འཛམ་གླིང་དངུལ་ཁང་གིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་མུ་མཐུད་པ་ལ་བསྒྱུར་བཅོས་ཤིག་དགོས་རེད་ཟེར་གོ་རེད་རེད། ད་དེ་བསྒྱུར་བཅོས་མ་བཏང་པ་ཡིན་ན་ད་གང་ལྟར་རྒྱ་ནག་དཔལ་འབྱོར་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་པ་ཟེར་བྱས་ཁོང་ཚོས་གང་ལྟར་མངོན་པར་དེ་བྱས་ཤག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་ཤིང་བཟའ་རིན་པོ་ཆེ་གཙོས་མི་གསུམ་གྱིས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་དེའི་སྐོར་དང་། དེ་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་སྒྲུབ་ཕྱོགས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གི་གྲོང་ཁྱེར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ནས་ཤིང་བཟའ་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། ད་དང་པོ་དེ་ཚེ་དབང་རིག་འཛིན་ལགས། ད་ད་རེས་ད་ཕྱི་ཟླ་2་པའི་ཚེས་22། བོད་ཟླ་གི་དང་པོའི་ཚེས་1་ལོ་གསར་གྱི་ཉིན་མོ་དེ་ནས་ད་ལྟ་བར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དེ་ཤིང་བཟའ་རིན་པོ་ཆེ་དང་དེ་ནས་རྡོ་རྗེ་རྒྱལ་པོ་ལགས། དེ་ནས་ཡེ་ཤེས་བསྟན་འཛིན་ལགས། ཁོ་རང་ཚོ་གསུམ་གྱིས་ད་དུས་ཚོད་ངེས་མེད་ཀྱི་བར་ལ་ཟས་བཅད་ངོ་རྒོལ་ལས་འགུལ་ཅིག་འགོ་བཙུགས་ཡོད་པ་རེད། ད་ད་ལྟ་བར་དུ་ད་ཉི་མ་15་ཕྱིན་ཚར་རེད། ད་ལྟ་བར་དུ་གི་ཉི་མ་15འི་རིང་དེ་ཅིག་རྒྱལ་སྤྱིའི་ཐོག་ནས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཟས་བཅད་ངོ་རྒོལ་དེ་རྒྱབ་སྐྱོར་དང་དོ་སྣང་འདི་ཚོ་ག་འདྲ་ག་འདྲ་ཡོང་གི་འདུག། ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ལྟ་ལས་འགུལ་འདི་འགོ་ཚུགས་བྱས་ད་དེ་རིང་ཉི་མ་15་དེ་རེད། དེ་ཡིན་དུས་སྐབས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་ངོས་ནས་ཡ་ད་གཙོ་ཆེ་ཤོས་དེ་ལས་འགུལ་འདི་ཐོག་མར་ང་ཚོ་ལས་འགུལ་འགོ་ཚུགས་པའི་སྐབས་ལ་ཡ་ད་རེས་ལས་འགུལ་འདི་གི་བརྒྱུད་ནས་ཨ་ནི་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་འདི་སྐྱོབ་ཡ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ང་ཚོ་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། ཞུ་གཏུག་བྱེད་ཀྱི་ཡིན་ཟེར་བྱས་ཐོག་མ་ནས་ང་ཚོའི་གི་ལས་འགུལ་འདི་གི་དམིགས་ཡུལ་འདི་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་འདི་གཞི་བཟུང་གི་ལས་འགུལ་འདི་འགོ་ཚུགས་ནས་ང་ཚོ་ངོས་ནས་ཡ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ལ་ཡ་ད་ལྟ་ཐད་ཀར་ཞུ་སྙན་ཕུལ་བྱས་ད་ལྟ་ང་ཚོ་ད་ལྟ་འབྲེལ་བ་བྱེད་བཞིན་པ་ཡིན། དེ་ཡིན་དུས་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་རང་ལ་ཡ་ང་ཚོ་ད་ལྟ་འབྲེལ་བ་བྱེད་བཞིན་པ་གཅིག་དང་། འདི་མཉམ་དུ་ལ་ཡ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ལོགས་ལ་ཡ་ད་ལྟ་རྒྱལ་ཁབ་ཁག་47་ཡོད་བསྡད་པ། ཨ་ནི་ཁོ་རང་ཚོ་ལ་ཡ་ང་ཚོ་ངོས་ནས་ཡ་འབྲེལ་བ་ཞུས་བྱས་ག་རེ་ཟ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་རེད། ཨ་ནི་འདི་ཁོ་རང་ཚོ་བརྒྱུད་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་ཅིག་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་སྐྱོབ་ཡ་འདི་འགན་ཡོད་རེད། འདི་ངེས་པར་དུ་གནང་དགོས་ཀྱི་རེད་ཟེར་བྱས་འདི་ང་ཚོ་ད་ལྟ་ལམ་ཁ་ཅིག་འགྲོ་བསྡད་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ནི་སྤྱི་ཡོངས་ནས་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། ད་གསར་འགྱུར་བརྒྱུད་ལམ་ཁག་དང་དུ་བ་ལ་ཡ་ང་ཚོ་ངོས་ནས་ད་ལྟ་ཅིག་གནས་ཚུལ་འདི་ག་ཚོད་ཐུབ་ཐུབ་ཅིག་མར་འགྲོ་ཐུབ་ཡ་གི་རེ་བ་བྱས་བསྡད་ཡོད། དེ་སྔ་ད་ལྟ་ང་ཚོ་དེ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འགོ་ཚུགས་པའི་སྐབས་ལ་ཡ་ད་ལྟ་New Tang Dynasty TV་ཟེར་ཡ་ཁོ་རང་ཚོ་ངོས་ནས་ཡ་དོ་སྣང་ཆེན་པོ་བྱས་བྱས་ཁོ་རང་ཚོ་གིས་ད་ལྟ་དབྱིན་སྐད་དང་ཨ་ནི་ཅིག་རྒྱ་སྐད་དང་དེ་གས་དེ་ནང་ལ་ཡ་ཆ་ཚང་ད་ལྟ་གནས་ཚུལ་དེ་གས་དེ་བཏང་པ་བྱུང་ཡོད་རེད། ཨ་ནི་འདི་མ་ཡིན་པའི་གི་ད་ལྟ་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་གསར་འགོད་པ་དེ་ཚོ་ལ་ཡ་ང་ཚོ་ངོས་ནས་ད་ལྟ་རིམ་པས་ཀྱི་འབྲེལ་བ་ཞུས་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཅིག་ད་ཐེངས་ཀྱི་ཟས་བཅད་ངོ་རྒོལ་དེ་དུས་ཚོད་གཞན་དང་མ་འདྲ་བའི་ཅིག་རྒྱབ་སྐྱོར་ཅིག་ཤུགས་ཆེན་པོ་དེ་ག་བ་ནས་ཡོང་གི་འདུག་ཟེར་ན། ཡང་80་གྲངས་དུ་བ་རྒྱ་ནག་ཕྱི་ལོགས་ན་དཔེ་དེ་བྲོས་བྱོལ་ལ་ཡོང་བའི་རྒྱ་ནག་གི་ཤེས་ཡོན་ཅན་དང་དེ་ནས་རྒྱ་ནག་གི་ཅིག་སློབ་མ་དང་རྒྱ་ནག་གི་མཁས་པ་དེ་ཚོ་ཅིག་ཟས་བཅད་ངོ་རྒོལ་གནང་ས་དུ་བ་ཕེབས་ཅིག་ཁོ་རང་ཚོ་ཅིག་ཐུག་འཕྲད་ཕེབས་དེ་འདྲ་ཅིག་ནས་ཅིག་རྒྱ་མི་རིགས་ཀྱི་ཤེས་ཡོན་ཅན་དེ་ཚོ་ཅིག་རྒྱབ་སྐྱོར་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ར་ཅིག་མི་འདུག་གས། ལགས་རེད། ད་ཉེ་བའི་ཆ་ནས་ད་ལྟ་ཉི་མ་15འི་གི་བརྒྱུད་རིམ་ནང་ལོགས་ལ་ཡ་དེ་སྔ་ད་ལྟ་རྒྱ་ནག་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཝང་ཇུན་ཁོ་རང་ད་ལྟ་མཉམ་དུ་ལ་ཡ་ད་ལྟ་དེ་རྒྱ་མི་50 60་ཅིག་ཁྲིད་བྱས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཡོད་ས་དེ་ལ་ཡ་ཁོ་རང་ཚོ་ཕེབས་ནས་ཨ་ནི་ཁོ་རང་ཚོ་ངོས་ནས་ཡ་ད་ལྟ་དེ་ལས་འགུལ་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་དེ་འདྲས་ཀྱི་ད་ལྟ་གནས་ཚུལ་ཅིག་ཡོད་རེད། ཨ་ནི་འདི་རྗེས་ལ་ཡ་ད་ལྟ་ཅིག་ད་ལྟ་ཌོག་ཊར་དབྱང་ཅིན་ལི་ཁོ་རང་ཆ་བཞག་པ་ཡིན་ན་ད་དམངས་གཙོ་དོན་གཉེར་བ་རེད། ལྷག་པར་དུ་ད་ལྟ་1989་ལོ་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་དམངས་གཙོ་དགོས་ཀྱི་རེད་ཟེར་བྱས་སློབ་ཕྲུག་སྟོང་ཕྲག་མང་པོས་ཀྱིས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་པའི་གི་ལས་འགུལ་ནང་ལོགས་ལ་ཡ་ཁོ་རང་མཉམ་ཞུགས་གནང་མྱོང་མཁན་ཅིག་རེད་ཤག། གནང་པ་མ་ཟད་ཁོ་རང་ཆ་བཞག་པ་ཡིན་ན་ད་སྐབས་དེ་དུས་ཨ་ནི་ལོ་5་ཅིག་ཨ་ནི་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་བཅུག་བྱས། ཉེས་རྡུང་ཚད་མེད་བཏང་བྱས་ཁོ་རང་ཡིན་པ་ཡིན་ན་ད་ཅིག་དཀའ་ངལ་ཆེན་པོ་ཅིག་མྱངས་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཤག། ད་ད་ལྟའི་ཆ་ལ་ཡ་ཌོག་ཊར་དབྱང་ཅིན་ལི་ཁོ་རང་ཆ་བཞག་པ་ཡིན་ན་ད་ལྟ་ཧར་ཝརཌ་གཙུག་ལག་སློབ་གྲྭ་ལ་ཡ་ཕ་གིའི་ཉམས་ཞིབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཁོ་རང་གི་ངོས་ནས་ད་ལྟ་དེ་སྔ་ད་ལྟ་ང་ཚོ་དེ་ལས་འགུལ་ལ་ཡ་ཆེད་མངགས་ཨ་ནི་ཕེབས་བྱས་ཁོ་རང་ངོས་ནས་ཡ་ལས་འགུལ་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་ད་ཅིག་ག་རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་ཁོ་རང་ཚོའི་ངོས་ནས་ཡ་བྱེད་ཀྱི་ཡིན་ཞེས་བྱས་ཁོ་རང་ད་ལྟ་ཁ་སང་ཕེབས་བྱས་དེ་འདྲ་ཞིག་གསུངས་པ་རེད། ཨ་ནི་སྐབས་དེ་དུས་ཁོ་རང་གིས་ད་ཅིག་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་ཡ་ལ་ཡ་ད་ཁྱེད་རང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྲོག་ཡིན་པ་ཡིན་ནའི་ད་ཅིག་རྩ་ཆེན་པོ་རེད། ཨ་ནི་འདི་སྒང་ལ་ཡ་ཁོ་རང་ཚོ་གསུམ་གྱིས་ཨ་ནི་ཅིག་དགོངས་པ་བཞེས་ཐུབ་ཡས་ཀྱི་དེ་འདྲའི་རེ་བ་བྱེད་ཀྱི་ཡིན་ཞེས་བྱས་དེ་འདྲ་གསུངས་གནང་སོང་ཅེས་ཞུ་བ་ཡིན། ལགས་སོ། དེ་འདྲ་ཚེ་དབང་རིག་འཛིན་ལགས། ད་ད་གིན་གོང་དུ་ཁྱེད་རང་གིས་ད་ཐེངས་འདིའི་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་གི་དམིགས་ཡུལ་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་པ་དེ་ད་ཞུ་འབོད་བྱེད་ཡ་དེ་ཡིན་ཟེར་སོང་། ཡིན་ན་ད་གཙོ་ཆེ་དེ་མཉམ་འབྲེལ་རྒྱལ་ཚོགས་ཁྱེད་རང་ཚོ་འཆར་ཅན་ཡིན་ན་རེད། རེ་བ་ཡིན་ན་རེད། ད་ག་རེ་ག་རེ་དོན་ཚན་འདྲ་མ་སོང་ན་ག་རེ་ག་རེ་བཏོན་ཡོད། ད་རེས་ལས་འགུལ་འདི་གི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ད་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་འདི་སྐྱོབ་ཡའི་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བོད་ནང་ལོགས་ལ་ཡ་རྟོག་ཞིབ་ཚོགས་ཆུང་ཅིག་འཕྲལ་དུ་བཏང་དགོས་ཀྱི་རེད་ཟེར་བྱས་འབོད་སྐུལ་དང་པོ་དེ་རེད། འབོད་སྐུལ་གཉིས་པ་འདི་ད་བོད་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་ད་ཐོག་མ་ནས་རྒྱ་ནག་གིས་བོད་དྲག་པོའི་བཙན་འཛུལ་བྱས་པ་ནས་བྱས་བྱས་ཨ་ནི་ལྷག་པར་དུ་ད་ཉེ་བའི་ཆ་ནས་ བོད་ནང་ལོགས་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་ཅིག་ག་རེ་ཟེར་དགོས་རེད། གཅིག་རྗེས་གཉིས་མཐུད་ཀྱི་སྐུ་ལུས་མེར་སྲེག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་བོད་ས་ཁུལ་མང་པོ་ལ་ཡ་རྒྱ་ནག་གཞུང་ལ་ཡ་ཞི་བའི་ངོ་རྒོལ་བྱས་པའི་སྐབས་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ཡ་དྲག་གནོན་བྱས་བྱས་ང་ཚོ་བོད་པ་མང་པོ་ཅིག་དམར་གསོད་བྱས་ཡོད་རེད། གནས་སྟངས་འདི་གའི་འདི་ཆ་ཚང་གཞི་བཞག་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ད་བོད་ནང་ལོགས་ལ་ཡ་ཅིག་རྒྱ་ནག་གཞུང་གིས་གསལ་སྟོན་བྱས་ཡོད་མ་རེད་མ་གཏོགས། ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་ཁྲིམས་ཀྱི་སྒྲིག་གཞི་ད་གང་ཅི་ལག་བསྟར་བྱས་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་གནས་སྟངས་འདི་བཀག་དགོས་ཀྱི་ཡོད་པ་དང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་རྒྱལ་སྤྱིའི་གི་གསར་འགོད་པ་ཨ་ནི་ཁོ་རང་ཚོ་སོ་སོ་རང་དབང་གི་ཐོག་ནས་བོད་ནང་ལོགས་ལ་ཡ་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་མིན་འདི་གཟིགས་ག་བཏང་དགོས་ཀྱི་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས། ཆུང་སྲིད་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་དང་། རྒྱ་ནག་གཞུང་གི་ངོས་ནས་ད་ལྟ་བར་དུ་ལ་ཡ་ད་1980་གྲངས་ནས་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ཡ་ལག་བསྟར་བྱས་བསྡད་པ་འདི་ཨ་ནི་ག་རེ་ཟེར་དགོས་རེད། འཕྲལ་དུ་མཚམས་འཇོག་དགོས་ཀྱི་རེད་ཟེར་བྱས་འབོད་སྐུལ་འདི་གའི་འདི་ལྔ་གཞི་བཞག་པའི་ཐོག་ནས་ང་ཚོ་ལས་འགུལ་འདི་ཐོག་མ་ནས་འགོ་བཙུགས་པ་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་ད་ཉི་མ་15་ཟེར་བྱས་ང་ཚོ་ད་ལྟ་འགྲོ་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་མཚམས་འདི་ནས་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ན་ཟས་བཅད་ངོ་རྒོལ་དངོས་སུ་ཞུགས་ཡོད་པའི་ཤིང་བཟའ་རིན་པོ་ཆེའི་དྲི་བ་དྲིས་ལན་ཁག་ཅིག་བྱེད་ཀྱི་ཡིན། དང་པོ་དེ་རིན་པོ་ཆེ། ད་རྣམ་པ་ཚོ་ཟས་བཅད་ངོ་རྒོལ་བྱས་ནས་དེ་རིང་ད་ཉི་མ་15་འགྲོ་གི་ཡོད་རེད། ཁྱེད་རང་དེ་ནས་རོགས་པ་གཉིས་ཆ་གི་རྣམ་པ་ཚོ་སྐུ་གཟུགས་གནས་སྟངས་དེ་ག་འདྲ་ཡོད་རིན་པོ་ཆེ། ད་ལྟ་ཕྲུ་གུ་གནས་སྟངས་དེ་ད་སྤྱིར་བཏང་ཨོ་ཙི་ཨོ་ཙི་རེད། ད་ཅིག་ཐང་ཆད་དང་དེའི་སྒང་ལ་ད་ཅིག་མཚམས་མཚམས་དགོང་དག་གཉིད་དེ་ཁུག་ཡ་དཀའ་ལས་ཁག་པོ་འདུག་དང་དེ་འདྲའི་ཅིག་རེད་ཤག་ད་གཙོ་བོ་དེ་ཐང་མང་པོ་ཞིག་ཅིག་ཆད་བསྡད་ཀྱི་འདུག་དེ་མ་གཏོགས་གཞན་པ་གི་ད་དཀའ་ངལ་དེ་འདྲའི་ཞིག་མི་འདུག་ལགས་སོ། ཨ་ནི་རོགས་པ་གཉིས་ཆ་ག་འདྲ་འདུག་གཟུགས་པོ་གནས་སྟངས་དེ། རོགས་པ་ད་པཱ་ལགས་དེ་ཚོ་ཨ་ནི་ཅིག་ཡར་མར་ཕེབས་ཡ་དང་དེ་འདྲའི་ད་ལྟ་དེ་ཚོ་དཀའ་ངལ་ཆེན་པོ་རེད་ཤག་ཨ་ནི་ཡེ་ཤེས་ལགས་ད་ད་ལྟ་ཨོ་ཙི། ལགས་སོ། དེ་ནི་ད་རིན་པོ་ཆེ། ད་རྣམ་པ་ཚོ་ལོ་གསར་ཚེས་པ་1་ནས་ད་ལྟ་བར་དུ་ཟས་བཅད་ངོ་རྒོལ་བྱས་ཞུ་བ་རེད། ཡིན་ན་ད་བོད་ནང་ལོགས་ཀྱི་གནས་ཚུལ་དེ་ནི་ཉིན་རེ་ཉིན་རེ་དུ་གནས་ཚུལ་སྡུག་ག་རྐྱང་རྐྱང་མ་གཏོགས་ཅིག་ཡག་ག་རྩ་བ་ནས་གོ་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་ད་ཚེས་པ་3་ནས་ད་ལྟ་བར་དུ་བོད་ནང་ལོགས་ལ་ཕྲུ་གུ་བཞི་གི་ཨ་མ་གཅིག་དང་། དེ་ནས་ད་ལོ་19་ལོན་པའི་སློབ་གྲྭ་བུ་མོ་བ་གཅིག་དེ་ནས་ཡང་ལོ་18་ལ་སོན་པའི་རྡོ་རྗེ་ཟེར་བ་གཅིག་མི་གསུམ་གྱིས་དེ་འདྲ་ཡང་འདས་པའི་ཉི་མ་གཉིས་གསུམ་གཅིག་གི་ནང་ཡང་རང་ལུས་མེར་སྲེག་དང་དེ་འདྲ་ངོ་རྒོལ་བྱས་དང་བྱས་ནས་ད་གནས་ཚུལ་དེ་འདྲ་ར་གཅིག་ཐོན་ཡོད་རེད། རིན་པོ་ཆེ་གིས་ད་ངོ་རྒོལ་བྱེད་ས་ནས་གནས་ཚུལ་དེ་ཚོ་གཅིག་གོ་ཡོང་དུས་སེམས་ལ་ཚོར་བ་ག་འདྲ་ར་གཅིག་བྱུང་སོང་། ད་ང་ཚོ་ད་ལྟ་བར་དུ་དེ་འདྲའི་བརྒྱུད་རིམ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་ལྷག་པར་དུ་ད་ལྟ་ང་ཚོ་དེ་ལ་ཟས་བཅད་ངོ་རྒོལ་འདྲ་བོ་ཞིག་བྱས་ནས་བསྡད་དུས་སྐབས་ལ་དེ་འདྲའི་གནས་ཚུལ་གོ་འོང་དུས་ད་སེམས་པ་སྐྱོ་བོ་ཞེ་པོ་ཅིག་དང་། ལྷག་པར་དུ་ད་ཕལ་ཆེར་ད་ལྟ་འཛམ་གླིང་སྒང་ལ་བྱུང་མ་མྱོང་བ་འདྲ་བོ་ཅིག་རེད་ལབ་ན་མ་འགྲིག་པ་ཞེ་དྲག་ཡོད་ཀྱི་མ་རེད་དྲན་གྱི་འདུག་བུ་ཆུང་ཆུང་དམར་རྗེན་ཅིག་གི་ཨ་མ་གི་མེ་སྲེག་བཏང་ཡག་གི་ད་ག་རེ་ཟེར་དགོས་རེད། ཛ་དྲག་གི་གནས་སྟངས་འདི་འདྲ་ཅིག་ལ་ང་ཚོ་སླེབས་བསྡད་ཡོད་པ་དང་། འདི་ཚོ་ཆ་ཚང་ཨ་ནི་ད་ཅིག་ག་རེ་ཟེར་དགོས། རྒྱ་མིའི་གི་གདུག་རྩུབ་དེ་ཧ་ལས་ཡག་གི་དམྱལ་བ་ལས་ཀྱང་སྡུག་པ་ཅིག་ཨ་ནི་ང་ཚོ་སྒང་ལ་སླེབས་བསྡད་ཡོད་པའི་མཚོན་དོན་གསལ་བོ་ཅིག་དང་། ད་ད་ལྟ་འདི་ཚོ་མེ་སྲེག་དང་ཨ་ནི་འདི་ཡང་གནང་གི་ཡོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཏན་ཏན་འགན་ཅིག་ཆགས་བསྡད་ཡོད་རེད། ད་སེམས་ལ་འདི་འདྲ་འདྲ་ཚོར་བ་སྐྱེ་ཡོང་གི་འདུག་ལགས་སོ། དེ་ནས་རིན་པོ་ཆེ། ད་ཁྱེད་རང་ལ་ཅིག་མཚོན་པ་ཡིན་ན་བོད་ནང་ལོགས་ཡིན་ན་ཅིག་མདོ་སྨད་ཀྱི་བླ་ཆེན་བརྒྱད་ཀྱི་གྲས། དེ་ནས་དགོན་པ་རྦད་དེ་གཟིགས་སྐྱོང་གནང་དགོས་ཡ། ལྷག་པར་དུ་གྲྭ་མང་གི་བསླབ་པ་སློབ་གཉེར་དེ་འདྲ་གཟིགས་སྐྱོང་གནང་དགོས་ཡ་དེ་འདྲ་འགན་ཆེན་པོ་ཅིག་ཡོད་རེད། ཁྱེད་རང་བཙན་བྱོལ་ཕེབས་ནས་ད་ལྟ་བར་དུ་ཅིག་བསླབ་པ་སློབ་གཉེར་གནང་བའི་ཞོར་ལ་ཅིག་བོད་དོན་ལས་འགུལ་གྱི་ཅིག་རབ་དང་རིམ་པ་ཅིག་མཉམ་ཞུགས་བྱས་ནས་སྐབས་འགར་ཅིག་སོ་སོ་གི་རྦད་དེ་བསླབ་པ་སློབ་གཉེར་བློས་གཏོང་དགོས་ཡོད་ན་བཏང་བྱས་རྦད་དེ་ལས་འགུལ་རབ་དང་རིམ་པ་ཅིག་སྣེ་ཁྲིད་པ་དང་དེ་ནས་མཉམ་ཞུགས་དེ་འདྲ་གནང་སོང་། ཡིན་ན་བོད་པ་མང་པོ་ཅིག་གི་ཅིག་ཛ་དྲག་འདི་འདྲ་ཅིག་གི་ཚོར་བ་ཡོང་གི་མེད་པ་དེ་རིན་པོ་ཆེ་ག་འདྲ་ཅིག་ནས་ཡོང་གི་འདུག་དེ། རེད། ད་ང་འདྲ་བོ་ཅིག་ན་དགོན་པ་ལྟ་དགོས་ཡ་དེ་འགན་ཆེན་པོ་ཅིག་ཡོད་རེད། ཕ་ཡུལ་ལ་མཚོན་པ་ཡིན་ན་དགོན་མ་ལག་35་ལ་ནི་བཤད་ཚོད་ཅིག་ཡོད་རེད། ཨ་ནི་འདི་བ་ལས་ན་ཡང་སློབ་གཉེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་འཐབ་རྩོད་ལ་ཞུགས་ནས་སློབ་གཉེར་བློས་གཏོང་ལབ་ཡ་དེ་ཕལ་ཆེར་ཏག་ཏག་བསྡད་ཡོད་ན། ང་ད་ལྟ་བར་དུ་ད་སློབ་གཉེར་སོ་སོ་གི་ག་ལ་གང་འཚམ་གི་ནང་ཅི་ཡིན་ན་རེད། ག་རེ་སྒང་ནས་ཡིན་ན་ཨ་ནི་སོ་སོ་གི་མགོ་ཐོན་ཡ་ཅིག་དང་། ཨ་ནི་སློབ་ཁྲིད་ཅིག་གི་འགན་འཁྱེར་ཐུབ་ཡ་དེ་སོ་སོ་ཡིན་གྱི་ན་ནུས་པ་དང་གདེང་ཚོད་ཆ་ཚང་ཡོད། དེ་ཅིག་དེ་འཐུས་ཤོར་རྩ་བ་རང་ཡིན་བཏང་མེད། ད་དེ་དང་མཉམ་དུ་འཐབ་རྩོད་དེ་ཨ་ནི་སོ་སོ་ཡིན་གྱི་ན་མི་ཚེ་ནང་གི་གལ་ཆེ་ཤོས་ཅིག་ལ་བསམ་གྱི་ཡོད། ག་རེ་བྱས་ནས་ལབ་ན། ང་ཚོ་ཕ་ཡུལ་ལ་དགོན་པ་ལ་ལྟ་ནི་ངའི་དགོན་པ་དགོན་ལག་དང་བཅས་པ་ཆ་ཚང་ལ་ལྟ་དགོས་ལབ་ན་ལྟ་ཡག་གི་ནུས་པ་ཡོད་མ་རེད། དབང་ཆ་ཡོད་མ་རེད། རྒྱ་ནག་གི་བཙན་གནོན་དེ་འདྲ་ཅིག་གི་འོག་ལ་ངས་མར་སྐད་ཆ་གཅིག་བཤད་ནས་མི་སྒེར་ལ་གཅིག་ལབ་ཤོད་ད། ཡང་ཆབ་སྲིད་ཀྱི་གནད་དོན་གཅིག་ལ་བརྩིས་ནས་སང་ཉིན་དགོན་པ་ཨ་ནི་མར་ཅིག་མེད་ཡ་དང་གྲྭ་བ་དེ་ཚོ་འཇུ་ཡ་དང་ང་རང་གི་ཕྱག་མཛོད་རེད། དེ་ནང་བཞིན་དགོན་པ་གི་དགེ་བཤེས་དང་མཁན་པོ་ད་ངའི་ལབ་རྒྱུ་ཁ་ཉན་མཁན་ཆ་ཚང་འཇུ་ཡ་དང་བཙན་གནོན་བྱེད་ཡ་དང་དེ་འདྲའི་དཀའ་ངལ་ཅིག་ཡོད་དུས་ད་ང་ཚོ་བཙན་བྱོལ་ནས་བསྡད་ནས། ཨ་ནི་ག་རེ་བྱེད་དགོས་འདུག་འདི་ཚོ་ལ་ཕན་ཐོགས་ཡ་ལ་དང་པོ་སོ་སོ་གི་ལུང་པ་ཚུར་མ་ལེན་ན་ཨ་ནི་འདི་ཚོ་ལ་ཕར་ཁོ་རེ་ག་རེ་ཟེར་བ་ད་ཅིག་སོ་སོ་ངོས་ནས་ཏག་ཏག་ཅིག་མ་སློབ་གཉེར་ཡིན་ན་རེད་ག་རེ་ཡིན་ན་སོ་སོ་ལ་ཏག་ཏག་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་སོ་སོ་ལུང་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་ལུང་པ་ཅིག་དགོས་དུས་འཐབ་རྩོད་ཅིག་མ་བྱས་ནས་གནམ་ནས་ཟ་ཡ་ཡོད་མ་རེད། ས་ནས་སྐྱེ་ཡ་ཡོད་མ་རེད། ཨ་ནི་འཐབ་རྩོད་ཅིག་བྱེད་དགོས་རེད། དེ་བྱེད་དུས་ཨ་ནི་འཐབ་རྩོད་ནང་ལོགས་ལ་ད་རབ་དང་རིམ་པ་སོ་སོ་ཡིན་ན་འཛུལ་ཞུགས་བྱས་ནས་ཨ་ནི་དཀའ་ལས་རྒྱབ་ཀྱི་ཡོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡོང་གི་ཡོད། ལགས་སོ། དེ་ནས་ད་རིན་པོ་ཆེ་རྣམ་པ་གསུམ་གྱིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ནས་ཟས་བཅད་ངོ་རྒོལ་བྱེད་དགོས་པའི་དམིགས་ཡུལ་གཙོ་བོ་གཅིག་མཉམ་འབྲེལ་རྒྱལ་ཚོགས་དང་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་བར་གཅིག་བོད་ནང་གི་གནས་སྟངས་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ཐུགས་ཁུར་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན་གྱི་རེད། ད་ག་ནང་བཞིན་གྱི་གཅིག་ད་བོད་ཕྱི་ནང་གཉིས་ཆ་ན་བོད་པ་མང་པོ་གཅིག་གིས་ང་ཚོ་བརྙན་འཕྲིན་འདི་ལྟ་གི་ཡོད་རེད། རིན་པོ་ཆེ་ཁོང་ཚོ་ཁྱེད་རང་འབོད་སྐུལ་ཡིན་ན་རེད། རེ་བ་ཡིན་ན་ག་རེ་གསུང་ཡ་ཡོད། ད་ངས་ནམ་རྒྱུན་བཤད་བསྡད་ཡོད། བོད་ནང་ལ་ཡོད་པའི་ཨ་ནི་གཞིས་ལུས་མི་མང་ལ་ང་ཚོ་ངོས་ནས་འབོད་སྐུལ་བྱེད་ཡག་གི་སྤོབས་པ་ཡོད་མ་རེད། འདི་ནང་བཞིན་ནུས་པ་ཡོད་མ་རེད། ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་མཉམ་དུ་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་ང་ཚོ་བཙན་བྱོལ་ནས་མཐོང་གི་ཡོད། སེམས་ལ་དྲན་གྱི་ཡོད། ཨ་ནི་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་ང་ཚོ་མ་རྩ་བཞག་ནས་ང་ཚོ་འདི་ནས་ཨ་ནི་འཕྲོ་བརླག་མ་སོང་བ་དང་། ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་རྒྱལ་སྤྱིའི་གི་སྡིངས་ཆ་དང་འཛམ་གླིང་སྒང་གི་མི་མང་གི་མདུན་ལ་མིག་མདུན་ལ་མངོན་ཐུབ་པ་ཅིག་ང་ཚོ་གི་ད་ག་རེ་ཡིན་ན་སོ་སོ་ངོས་ནས་ཨ་ནི་བྱས་ཡོད། ད་བཙན་བྱོལ་ལ་ཡོད་པའི་མི་མང་ཆ་ཚང་གི་ད་ཨ་ནི་ཆབ་སྲིད་པ་ཁ་ཤས་ཀྱིས་ཁ་སྟོང་པ་ནང་བཞིན་ཚིག་སྟོང་པ་བཤད་ནས་ཧམ་པ་བཤད་དེ་མི་མང་ལ་མགོ་སྐོར་བཏང་སྟེ་འདི་ཚོ་གི་ཨ་ནི་ཅིག་གཡོ་བ་མ་ཤོར་བ་བྱས་ནས་དངོས་གནས་ཀྱི་ལས་འགན་དེ་སུས་བྱས་ཡོད་འདུག་དངོས་གནས་ཀྱི་བོད་མི་མང་གི་ཆེད་ལ་འཐབ་རྩོད་དེ་སུས་བྱས་ཡོད་འདུག་བོད་མི་མང་ལ་ཤ་སུས་ཚ་ཡོད་འདུག་དེ་ལ་ཨ་ནི་ཆ་ཚང་གི་མཉམ་རུབ་བྱས་ནས་རྒྱབ་སྐྱོར་བྱེད་རོགས་བྱེད། གོང་ས་སྐྱབས་མགོན་རིན་པོ་ཆེ་ད་ལྟ་དགུང་ལོ་དེ་འདྲ་ཞིག་ལ་ཕེབས་བསྡད་ཡོད་རེད། ང་ཚོའི་མི་ཐོག་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ལ་ཕེབས་ཀྱི་ཅིག་དགོས་ཡ་དང་ཅིག་ཐུབ་ཡ་འགན་ཆེན་པོ་ཞིག་ཡོད་པ་དེ། བོད་ནང་ལ་ཡོད་པའི་མི་མང་གཅིག་པུ་མ་ཡིན་པའི་བཙན་བྱོལ་ནང་ལ་ཡོད་པའི་མི་མང་ལ་དེ་བས་ཀྱང་འགན་ཆེན་པོ་ཞིག་དང་ཨ་ནི་ལྗིད་ཁོག་ཚ་བོ་ཅིག་སྒང་ལ་ཡོད་རེད། དེ་བྱས་ཏེ་ཁྱེད་རང་ཚོ་ཆ་ཚང་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ང་ཚོ་འཐབ་རྩོད་དང་དེ་འདྲའི་ཆེ་ས་ནས་རེད་ཆུང་ས་ནས་རེད་ཆ་ཚང་གི་ནུས་པ་གཅིག་ལ་སྤུངས་ནས་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར། དེ་ནང་བཞིན་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་ཕྲུ་གུ་ཆུང་ཆུང་དེ་འདྲ་མང་པོ་ཅིག་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་རྒྱུ་འདི་ཚོ་གི་བོད་སྐད་མ་ཤེས་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་ཚོ་ཕ་མ་འདི་ཚོ་གི་ཨ་ནི་ཁོ་ཚོ་ལ་བོད་སྐད་དེ་ལབ་ཡ་དང་མ་འོངས་པའི་འཐབ་རྩོད་དེ་ང་ཚོ་ལ་དཀའ་ངལ་ཆེ་ཅིག་དང་དཀའ་ཁག་ཆེ་ཅིག་ཡོང་བ་དེ་ཐག་ཆོད་བསྡད་ཡོད་རེད། དེ་བྱས་དུས་ཁོ་ཚོ་མ་འོངས་པའི་སོན་རྩ་ང་ཚོ་ལས་འཐབ་རྩོད་སྒང་ལ་ངར་ཤུགས་ཆེ་ཡ་ཅིག་ཨ་ནི་ཡོང་ཐུབ་ཡ་གི་ཨ་ནི་གསོ་སྐྱོང་གནང་རོགས་བྱེད། ལགས་སོ། རིན་པོ་ཆེ་ད་ད་ལྟ་ང་ཚོ་ཅིག་དྲི་བ་མང་པོ་ཅིག་དྲི་ཡ་འདུག་ར། ད་རིན་པོ་ཆེ་ཉི་མ་15་ཟས་བཅད་ངོ་རྒོལ་ཅིག་དེ་འདྲ་བྱེད་དུས་ཡང་བཀའ་མོལ་མང་པོ་ཅིག་ཞུ་ཕོད་གི་མི་འདུག་ཨ་ནི་འདི་ནས་མཚམས་འཇོག་གི་ཡིན། ཤིང་བཟའ་རིན་པོ་ཆེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ནས་ང་ཚོའི་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་དེ་ནས་ང་ཚོ་མུ་མཐུད་ནས་གཞོན་ནུ་ཚོགས་གཙོ་ཚེ་དབང་རིག་འཛིན་ལ་དྲི་བ་དྲིས་ལན་ཁག་ཅིག་བྱེད་ཀྱི་ཡིན། དེ་ནས་ཚེ་དབང་རིག་འཛིན་ལགས་ད་ད་ལྟ་དེ་ཁྱེད་རང་གི་གོང་དུ་མཉམ་འབྲེལ་རྒྱལ་ཚོགས་གཙོ་བོ་དེ་དོན་ཚན་ལྔ་གི་ཐོག་དཔེ་དེ་ཞུས་པ་ཡིན། ད་ཐེངས་ཀྱི་འབོད་སྐུལ་དེ་དོན་ཚན་ལྔ་ཁྱེད་རང་གིས་བགྲངས་སོང་། ཡིན་ན་ད་ང་ཚོ་དོན་ངོ་མའི་ཐོག་བསམ་བློ་ཅིག་བཏང་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ནང་ཡོད་པ་དེ་ཚོ་དཔེ་དེ་རང་བཙན་ཡོད་པའི་རྒྱལ་ཁབ་རྐྱང་རྐྱང་ཡིན་པ་དང་གཅིག་དེ་ནས་ད་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཚོགས་ཀྱི་ནང་གི་གཏན་འཇགས་འཐུས་མི་ཡིན་པ་དང་གཉིས། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་ན་ཡོད་པའི་རྒྱལ་ཁབ་མང་པོ་ཅིག་རྒྱ་ནག་གི་ཚོང་དང་དཔལ་འབྱོར་གྱི་འབྲེལ་བ་ཡོད་པ་མང་པོ་ཅིག་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ལ་དཔེ་དེ་རྟོག་ཞིབ་པ་བཏང་ཡ་དེ་ཚོ་རྩ་བ་ནས་ཅིག་ཡོང་ཐུབ་ཨེ་ཡོང་ན་བསམ་གི་འདུག་དེ་འདྲ་འདྲ་ཅིག་གནས་སྟངས་འདི་འདྲ་འདྲ་འདྲ་ཅིག་གི་འོག་ནས་ཅིག་ཁྱེད་རང་ཚོ་དོན་ངོ་མའི་ཐོག་དངོས་གནས་ཅིག་གཞོན་ནུ་ལྷན་ཚོགས་ཀྱི་འདི་ཞུ་འབོད་བྱེད་ཡ་འདི་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་ནུས་པ་ག་འདྲ་འདྲ་ཅིག་ཐོན་གི་རེད་བསམ་གི་འདུག་ད། ད་ལྟ་རེད། རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་ག་རེ་ཡིན་པ་དེ་ད་ལྟ་གསུངས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ད་ང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་ངོས་ནས་ཡ་ནམ་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད། ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་ཡ། ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ལྟ་གསུངས་པ་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་འདི་གའི་འདི་གཞི་བཞག་པའི་ཐོག་ནས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རྒྱུས་ ད་དེ་སྔ་1959 60 61 65དེ་བར་ལ་ཡ་ད་ལྟ་བོད་དོན་ཐོག་ལ་ཡ་གྲོས་ཆོད་ཁ་ཤས་ཅིག་བཞག་པ་མ་གཏོགས། དེ་ལས་འཕྲོས་པའི་གི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ལྟ་བར་དུ་བོད་དོན་ཐོག་ལ་ཡ་གང་ཡང་བྱས་མེད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ད་ཡིན་པས་ནས་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱེད་ཀྱི་མ་རེད། རྒྱལ་སྤྱི་གིས་བྱེད་ཀྱི་མ་རེད། རྒྱ་ནག་གཞུང་གིས་ཉན་གྱི་མ་རེད་ཟེར་བྱས་འདི་བསམ་བློ་དང་འདི་ཕམ་ཁ་གི་བསམ་བློ་འདི་འཁྱེར་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་མེད་བསྡད་པ། ལས་རྒྱུ་འབྲས་ལ་ཡ་འགྲོ་ཡ་མེད་བསྡད་པ་ཅིག་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ཡིན་ན། བོད་ནང་ལོགས་ལ་ཡ་ད་ད་ལྟ་བར་དུ་འདས་པའི་ལོ་50 ང་གྲངས་ནང་ལོགས་ལ་ཡ་སོ་སོའི་གི་རྩ་ཆེའི་སྐུ་ལུས་ད་གང་བྱས་སྐུ་སྲོག་བློས་བཏང་བྱས་ད་ལྟ་བར་དུ་འཐབ་རྩོད་གནང་བཞུགས་ཀྱི་ཡོད་རེད། ང་ཚོ་འཐབ་རྩོད་གསོན་པོ་གནས་ཡ་དེ་ཡིན་པས་ནས་བོད་ནང་ལོགས་ལ་ཡ་ཡོད་པའི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་ཀྱིས་ད་ལྟ་བར་དུ་ཁྲག་དང་སྲོག་གི་རིན་པ་སྤྲད་བྱས་ང་ཚོ་འཐབ་རྩོད་དེ་གསོན་པོ་གནས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ཚོ་ལ་ཡ་ཧ་ཅང་གི་འགན་ཆེན་པོ་ཅིག་ཡོད་བསྡད་པ་རེད། འདི་འགན་འདི་ཨ་ནི་ཁོ་རང་ཚོས་ཀྱི་བློས་བཏང་ཆེན་པོ་གནང་བ་འདི་ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་ག་རེ་ཟེར་དགོས་རེད། སྡིངས་ཆའི་སྒང་ལ་ཡ་ང་ཚོ་ངོས་ནས་ཡ་སྐྱེལ་ཐུབ་བྱེད་དགོས་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ང་ཚོ་ད་ལྟ་ད་འབོད་སྐུལ་འདི་གས་འདི་ཞུས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་བབ་ཡིན་པས་ནས་ང་ཚོ་ངོས་ནས་ཡ་ཤེས་ཀྱི་ཡོད་རེད། དེ་ཡིན་པས་ནས་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་བར་དུ་བྱས་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་རྒྱ་ནག་གི་གནོན་ཤུགས། རྒྱ་ནག་ལ་ཡ་དེ་འདྲ་དེ་འདྲ་ཡོད་རེད་བྱས་བྱས། འདི་བསྡད་པ་ཡིན་ན་ད་ང་ཚོ་ལ་ཡ་ལམ་ཁ་གཞན་པ་གང་ཡང་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་ཡ་མུ་མཐུད་ནས་འཐབ་རྩོད་བྱས་བྱས། མཉམ་འབྲེལ་རྒྱལ་ཚོགས་ཡིན་པའི་ནས་རེད། རྒྱ་ནག་གཞུང་ལ་ཡིན་པའི་ནས་རེད། གདོང་གཏུག་བྱས་བྱས་གང་བྱས། གདོང་གཏུག་རང་བྱས་བྱས། ཨུ་ཚུགས་རང་བྱས་བྱས། མཐའ་སྐྱེལ་བྱས། ག་རེ་ཟེར་དགོས་རེད། ང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་གནས་བབ་འདི་གས་འདི་གཞི་བཅོལ་བའི་ཐོག་ནས་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་སྒང་ལ་ཡ་ད་ཡོང་གི་མ་རེད། བྱེད་ཀྱི་མ་རེད་བྱས་བྱས། ཨ་ནི་ང་ཚོ་འདི་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། རྩ་བ་ཉིད་ནས་ང་ཚོ་ལ་ཡ་ལམ་ཁ་མེད་བསྡད་པ་ཅིག་དང་འགྲོ་ས་མེད་བསྡད་པ་ཅིག་རེད། ཨ་ནི་འདི་འདྲའི་ཅིག་ལ་ཡ་ང་ཚོ་འདུག་སེ་བྱས་བྱས་བསྡད་པ་ཡིན་ན་ནི་འདི་རྩ་བ་ཉིད་ནས་འགྲིག་ཡ་མེད་བསྡད་པ་ཅིག་རེད། དེ་ཡིན་དུས་ག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་འདི་གས་འདི་ཆ་ཚང་ང་ཚོ་ཤེས་པའི་ཐོག་ནས་ང་ཚོའི་ངོས་ནས་ད་དུང་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པ་བྱས་བྱས། རེ་བ་མ་བརླག་པ་བྱས་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་ག་འདྲས་ཅིག་ང་ཚོ་ཐབས་ཤེས་བཏང་དགོས་ཀྱི་འདུག་ཐབས་ཤེས་བཏང་བྱས། ངེས་པར་དུ་ང་ཚོའི་ངོས་ནས་ཡ་འདི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལམ་ཁ་ཅིག་འཚོལ་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ད་ཁྱེད་རང་གི་སྐད་ཆ་དེ་གོ་ཡོད་རེད། ཡོངས་གྲགས་ཀྱི་རྦད་དེ་རྒྱ་ནག་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཉེས་འཛུགས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། 2008ནས་ད་ད་ནས་ཕྱིན་ཆད་རྒྱ་ནག་གཞུང་གི་དངོས་ཤུགས་བརྒྱུད་གསུམ་གྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་ཡ་འདི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཅིག་རེད་ཟེར་དེ་འདྲ་གི་རྦད་དེ་ད་དྲིལ་བསྒྲགས་བྱས་དང་བྱེད་བཞིན་པ་རེད། རྒྱ་ནག་གཞུང་གི་དྲིལ་བསྒྲགས་འདི་ལ་བརྟེན་ནས་ཅིག་རྒྱལ་སྤྱིའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ལྟ་སྟངས་ཡིན་ན་རེད། ཅིག་ཟས་བཅད་ངོ་རྒོལ་ལྟ་བུའི་འདི་འདྲ་གི་ལས་འགུལ་ལ་རྒྱབ་སྐྱོར་བྱེད་སྟངས་ཡིན་ན་རེད། དེ་ལ་ཁྱེད་རང་གིས་དེ་འདྲ་ཁྱད་པར་ཅང་ཕྱིན་སོང་ངས། འདི་འདྲའི་ཅིག་ག་རེ་ཟེར་དགོས་རེད། ཁྱད་པར་ཅིག་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད། ད་རྒྱ་ནག་གཞུང་གིས་ཧམ་བཤད་བྱས་བསྡད་ཡ་དེ་ད་ལྟ་བར་དུ་ཁོ་རང་ཚོ་གིས་བྱས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གིས་ཧམ་བཤད་བྱས་པ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱི་གི་ཡིན་པའི་ནས་འདི་ཧམ་བཤད་ཡིན་པ་མ་གཏོགས་འདི་དངོས་ཡོད་གནས་ཚུལ་མིན་པ་ཅིག་རྒྱལ་སྤྱི་གི་ཡིན་ནས་འདི་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་སྔ་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡ་འཇིགས་སྐུལ་རིང་ལུགས་པ་རེད། དྲག་སྤྱོད་པ་རེད་ཟེར་བྱས་གང་ཅི་བཤད་བསྡད་ཀྱི་ཡོད་རེད། འདི་ཁོ་རང་ཚོའི་ངོས་ནས་ཡ་འདི་བཤད་པ་ཙམ་དུ་མ་གཏོགས་འདི་ལ་ཡ་ཁུངས་སྐྱེལ་ར་སྤྲོད་ཡོད་པ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་ཁོ་རང་ཚོའི་ངོས་ནས་ད་ཅིག་ད་ལྟ་བར་དུ་ཧམ་བཤད་རང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དོན་དངོས་ཀྱི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་འཇིགས་སྐུལ་རིང་ལུགས་པ་དང་དྲག་སྤྱོད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ད་ལྟ་ད་རྒྱ་ནག་རང་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ལག་པ་ལ་ཡ་ད་གསར་འགྱུར་གནས་ཚུལ་ག་རེ་བཏང་མ་བཏང་འདི་གས་འདི་ཁོ་རང་ཚོ་ལག་པ་ལ་ཡ་ཡོད་པའི་སྐབས་ལ་ཡ་ཨ་ནི་འདི་གས་འདི་དམ་དྲག་བྱས་པའི་ཐོག་ནས་ད་ཁོ་རང་ཚོ་གི་ད་ལྟ་ད་མི་མང་ནང་ལོགས་ལ་ཡ་ཨ་ནི་སྐད་ཆ་རྫུན་མ་མང་པོ་ཅིག་དཀྲོག་གཏམ་མང་པོ་ཅིག་ཁོ་རང་ཚོ་གིས་སྤེལ་བསྡད་ཡོད་རེད་མ་གཏོགས། རྒྱ་ནག་གི་ཕྱི་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ག་བ་ཡིན་པའི་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་རེད། གསར་འགོད་ཐོབ་ཐང་ཡོད་རེད། གནས་ཚུལ་གྱི་ཆ་ཚང་ད་གང་བྱས་སུ་དང་སུ་ཡིན་པའི་ནས་སོ་སོའི་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། ཆ་ཚང་དཔྱད་ཞིབ་བྱེད་ཀྱི་ཐོབ་ཐང་ཡོད་པའི་སྐབས་ལ་ཡ། ཨ་ནི་ཅིག་རྒྱ་ནག་གཞུང་གིས་ཐབས་ཤེས་བྱས་ཆོག་གི་རེད་དེ། ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་ཐབས་ཤེས་དེ་རྩ་བ་ཉིད་ནས་འགྲུབ་ཡ་མེད་བསྡད་པ་ཅིག་རེད། དེ་ཡིན་དུས་སྐབས་ལ་ཡ། ལགས་སོ། ཁོང་ཚོའི་ངོས་ནས་ད་ལྟ་ལའང་། ལགས་སོ། དེ་ནས་ང་ཚོ་འདི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདི་ན་ཟས་བཅད་ངོ་རྒོལ་ནང་བཞུགས་མཁན་གཞན་པ་ཅིག་རྡོ་རྗེ་རྒྱལ་པོ་ལགས་རེད། ང་ཚོ་ད་ལྟ་རྡོ་རྗེ་རྒྱལ་པོ་ལགས་དྲ་བརྙན་ཐོན་ཡོད། རྡོ་རྗེ་རྒྱལ་པོ་ལགས། ད་ལྟ་ཁྱེད་རང་གི་སྐུ་གཟུགས་ཀྱི་གནས་སྟངས་དེ་ག་འདྲ་ཡོད་ད། ད་ལྟའི་ངས་མ་བལྟས་ད་ན་ད་ག་ལ་ག་འདྲ་ཨང་། དཀའ་ངལ་འདྲ་བོ་དེ་འཕྲད་ཀྱི་འདུག་ལ། ལགས་སོ། ཨ་ནི་ད་ལྟ་ད་ཁྱེད་རང་སོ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 ་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ཁྱེད་རང་ས་ཆ་ག་བ་ནས་ཡིན་པ་ཡིན། ཨ་ནི་ཨ་རི་ག་དུས་ནས་ཡོང་བ་ཡིན། དེ་ཚོ་ཅིག་སོ་སོ་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་ཐུབ་ས་རེད་པས། ང་སྐྱེས་ས་སྐྱིད་གྲོང་ནས་ཡིན། སྤྱི་ལོ་1960ཐམ་པ་ལ་ནི་ད་ ཕ་ཡུལ་ཕྱོགས་སུ་ཕ་ཡུལ་ནས་ཨ་ནི་ཕར་མདོར་བསྡུས་འདྲ་བོ་ཞིག་ཞུ་ན། ཨ་ནི་དེ་ནས་68ལ་ཨ་ནི་དམག་མི་ལ་ཕྱིན་ཡིན་ལ། དེ་ནས་སྤྱི་ལོ་1992གི་སྤྱི་ཟླ་12པའི་ཏ་རིག་5ལ་ཨ་རི་ལ་འབྱོར་སོང་ལ། ལགས་སོ། ཨ་ནི་ད་ལྟ་ད་ཅི་ད་ལྟ་ལོ། ད་ལྟ་མི་ནི་སོ་ཊ་ལ་ཡོད་ལ། ལགས་སོ། ཨ་ནི་ད་ཅིག་ད་ལྟ་བར་དུ་ལོ་སར་ཚེས་པ་1ནས་ད་ལྟ་བར་དུ་ཁྱེད་རང་ཚོ་ཟས་བཅད་ངོ་རྒོལ་བྱས་ནས་ཉི་མ་15ཕྱིན་པ་རེད། ཅིག་ད་དུང་ཡིན་ན་མུ་མཐུད་ནས་ཁྱེད་རང་ཚོ་གི་དེ་དུས་ཚོད་དེ་ངེས་མེད་ཀྱི་བར་ལ་ཟེར་གི་འདུག་ཁྱེད་རང་སྐུ་གཟུགས་ཡིན་ན་ཅིག་ད་ཉི་མ་15དང་བསྡུར་ན་སྐྱོ་རུ་འགྲོ་གི་ཡོད་ཀྱི་རེད་བསམ་གི། ཡིན་ན་ད་ཁྱེད་རང་གི་ཅིག་སེམས་པ་འགྱུར་བ་འགྲོ་ཡ་སོ་ར་ལས་འགུལ་འདི་མཚམས་འཇོག་དགོས་བསམ་བསམ་དེ་འདྲ་གས་ཡོང་གི་འདུག་གས། ང་དེ་འདྲའི་ད་ལྟ་ཆོད་སེམས་བརྟན་པོའི་ཐོག་ནས་ང་བསྡད་ཀྱི་བསམ་བློ་མ་གཏོགས་ཕྱིར་འཐེན་བྱ་ཡ་གི་བསམ་བློ་རྩ་བ་ཉིད་ནས་མེད་ལ། ལགས་སོ། ཨ་ནི་ད་ལྟ་ཅིག་ཁྱེད་རང་ད་མི་ཧྲང་ཧྲང་ཡིན་གྱི་མ་རེད། ཁྱེད་རང་བཟའ་ཟླ་བུ་ཕྲུག་ར་དེ་འདྲ་ནང་མི་དེ་འདྲ་ཡོད་ཀྱི་རེད། ཁོ་རང་ཚོ་ཨ་ནི་ཁྱེད་རང་དེ་ཟས་བཅད་ངོ་རྒོལ་ཞུ་གི་ཡིན་ན་རྒྱབ་སྐྱོར་ཆ་ཚང་ར་དེ་འདྲ་མོས་མཐུན་བྱེད་ཀྱི་འདུག་གས། ཨ་ནི་དང་པོ་འཆར་གཞི་བཏིང་དུས་ནས་སྔོན་ནས་རེད། སྐྱེ་དམན་གྱིས་ཆ་ཚང་ཧ་གོ་གི་ཡོད་རེད་ལ། ངས་སྔོན་མ་ནས་རེད། ང་སྐྱེ་དམན་ལ་བསླབ་བྱ་རྒྱག་གི་ཡོད། བོད་རྩ་དོན་ཆེད་དུ་ལ་ང་འདྲ་མི་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་ཁྱེད་རང་བཀག་འགོག་མ་བྱེད། བཀག་འགོག་བྱེད་པ་ཡིན་ན་ནི་བཀག་ཐུབ་ཀྱི་མ་རེད། སྔོན་མ་ནས་རེད། ངས་ལབ་བཞིན་པ་ཡིན་ལ། དེ་སོང་ཨ་ནི་དེ་ནས་དེ་གཞོན་ནུ་གི་དབུ་ཁྲིད་ནས་མཉམ་འབྲེལ་རྒྱལ་ཚོགས་འདི་ལ་དུས་ཚོད་ལག་པ་དུས་ཚོད་ངེས་མེད་ཀྱི་དེ་ཟས་བཅད་ངོ་རྒོལ་གྱི་སྐབས་དེ་ལ་ནི་ང་འཆར་གཞི་བཏིང་དུས་ཙམ་པ། ཨ་ནི་སྐྱེ་དམན་གྱིས་ཧ་གོ་བ་རེད། སྤུ་གུ་དེ་ཚོ་ཧ་གོ་བ་མ་རེད་ལ། དེ་ནི་ང་ཚང་མ་གནས་ཚུལ་ཚར་ནས་ནི་སྤུ་གུ་དེ་ཚོ་གིས་ཧ་གོ་བ་རེད། ཡིན་ནའི་ད་ལྟ་སྤུ་གུ་ཆུང་བ་དེ། ད་ལྟ་མ་ག་ལ་ཡོད་རེད། ཁོ་ཏོག་ཙམ་དཀའ་ངལ་འཕྲད་རེད། ལགས་སོ། ལགས་སོ། ཨ་ནི་ད་ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཅིག་མཚམས་འཇོག་གི་ཡིན། ཨ་ནི་ད་ང་ཚོ་མུ་མཐུད་ནས་གཞོན་ནུ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དྲི་བ་དྲིས་ལན་བྱེད་ཀྱི་ཡིན། ཚེ་དབང་རིག་འཛིན་ལགས། ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཆ་བཞག་པ་ཡིན་ན་ཚོགས་མི་མང་པོ་དང་དེ་ལས་ལྷག་གི་དཔེ་དེ་ཚོགས་མི་ཚང་མ་དེང་རབས་ཀྱི་ཤེས་བྱ་ཡོན་ཏན་ལྡན་པའི་དེ་འདྲ་དཔེ་དེ་ད་ཆ་རྐྱེན་ཆ་ཚང་ཅིག་ཚང་གི་ཡོད་རེད། ཅིག་བོད་ཕྱི་ནང་གཉིས་ཆ་གི་བོད་པ་དང་དེ་ནས་རྒྱལ་སྤྱིའི་ཐོག་གི་བོད་དོན་རྒྱབ་སྐྱོར་པ་དེ་ཚོ་གི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་རེ་བ་ག་རེ་འཆང་གི་ཡོད་རེད་ཟེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་སྟངས་དེ་ཅིག་ངོ་རྒོལ་ཁྲོམ་སྐོར་བྱེད་ཡ་སོ་ར་ཅིག་ཟས་བཅད་ངོ་རྒོལ་བྱེད་ཡ་སོ་འདི་གཅིག་པུ་མ་ཡིན་པའི་དེ་ལས་ཅིག་ཚད་མཐོ་རེ་དང་ཅིག་ཤེས་ཡོན་ཅན་གྱི་རིམ་པ་གི་ཐོག་ནས་སྤེལ་ཏེ་ཅིག་ད་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཅིག་སྣེ་གཅིག་ཁྲིད་དགོས་ཀྱི་འདུག་ཟེར་མི་མང་པོ་ཅིག་གིས་རེ་བ་རྒྱག་གི་ཡོད་རེད། གཅིག་བཏང་ན་ཅིག་མི་མང་པོ་གིས་རེ་བ་བརྒྱབ་པ་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱིས་སྒྲུབ་ཐུབ་ཀྱི་ཡོད་ཀྱི་མ་རེད་ལ། གཅིག་བཏང་ན་ཅིག་ད་གཞན་དབང་སྟབས་བསྟུན་གྱི་འོག་ནས་གཞོན་ནུ་ལྷན་ཚོགས་ཀྱིས་སྒྲུབ་ཐུབ་དང་མ་ཐུབ་ངེས་མེད་ཡིན་གྱི་རེད་བསམ་གྱི་འདུག་གལ་སྲིད་ཅིག་དེ་འདྲ་སྒྲུབ་ཐུབ་པ་ར་དེ་འདྲ་འདྲ་ཅིག་ཡོད་པ་ཡིན་ན་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཅིག་ལས་འགུལ་གཞན་དག་ལ་མ་འདྲ་བའི་ཁྱེད་རང་གིས་དེ་འདྲ་ག་རེ་ག་རེ་སྒྲུབ་དགོས་ཀྱི་འདུག་ག་རེ་ག་རེ་སྒྲུབ་ཐུབ་པ་དེ་ད་ལྟ་བར་དུ་སྒྲུབ་ཐུབ་མི་འདུག་ད་ད་ལྟ་དེ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ད་ལྟ་བར་དུ་ལ་ཡ་ད་ལོ་40ཞེ་གྲངས་འགྲོ་གི་ཡོད་རེད། སྒྲིག་འཛུགས་འདི་བཙུགས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་མར་ཞུས་པའི་སྐབས་ལ་ཡ་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོས་ཀྱིས་ཨ་ནི་ཡིད་ཆེས་དང་རེ་བ་བྱེད་ས་ཀྱི་སྒྲིག་འཛུགས་ཅིག་རེད་ཟེར་བྱས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ནི་ལས་འགུལ་སྤེལ་ཕྱོགས་སྒང་ལ་ཡ་གསུངས་པ་རེད། ལས་འགུལ་སྤེལ་ཕྱོགས་སྒང་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ལ་ཡ་ལས་འགུལ་སྣ་མིན་སྣ་ཚོགས་སྤེལ་བསྡད་ཀྱི་ཡོད་རེད། ད་རྔམ་སྟོན་ཁྲོམ་སྐོར་བྱེད་ཡ་རེད། དེ་མིན་གྱི་ད་ལྟ་ད་ཅིག་ད་ལྟ་གསུངས་བསྡད་ཡ་ཅིག་ཤེས་ཡོན་ཅན་གྱི་ད་གང་ཅིའི་ལས་འགུལ་སྤེལ་ཕྱོགས་སྤེལ་སྟངས་ནང་བཞིན་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ནའི་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བྱེད་བཞིན་པ་ཅིག་རེད་ཟེར་ཅིག་ཞུ་ཡ་ཡིན། དེ་སྔ་བོད་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་ཅིག་སྐུ་ལུས་མེར་སྲེག་གི་ད་ལྟ་གནས་ཚུལ་དེ་འདྲས་ཡོང་པའི་སྐབས་ལ་ཡ་ང་ཚོའི་ངོས་ནས་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་དེ་གའི་དེ་ལ་ཡ་ང་ཚོའི་ངོས་ནས་ཡ་བཅར་བྱས་ཁོ་རང་ཚོ་ལ་ཡ་ཡིག་ཐོག་ལ་ཡ་ཕུལ་ཡོད་རེད། ཁོ་རང་ཚོ་མཇལ་འཕྲད་ཞུས་ཡོད་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ལས་འགུལ་བྱས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་འདི་སྔོན་ལ་ཡ་ད་ལྟ་སྔོན་མ་2009ལ་ཡ་ད་ལྟ་སྦྲ་སེལ་སི་ལ་ཡ་ང་ཚོ་ད་ལྟ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཡ་ང་རང་ཕར་ཕྱིན་བྱས་ཕ་གིའི་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་མཇལ་རེད། དེ་འདྲས་ཀྱི་ང་ཚོ་ལས་འགུལ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ ཅིག་ག་རེ་ཟེར་དགོས་རེད། ལས་འགུལ་བྱས་པའི་སྐབས་ལ་ཡ་ཐང་སྟེང་སྒང་ལ་ཡ་དངོས་སུ་ཐོན་བྱས་ཁ་ཡོད་ལག་ཡོད་ཀྱི་བློས་བཏང་བྱས་བྱས་ལས་ཀ་བྱེད་ཡ་གཅིག་དང་། འདི་དང་མཉམ་དུ་ལ་ཡ་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་ཅན་གསུང་གི་ཡོད་ན་རེད། ད་ཅིག་དེང་དུས་གསུང་གི་ཡོད་ན་རེད། དེ་འདྲས་ཀྱི་ད་ཅིག་གནད་ཡོད་མི་སྣ་ལ་ཡ་མཇལ་འཕྲད་རེད། ཨ་ནི་རྒྱལ་སྤྱིའི་གི་གསར་འགོད་པ་ལ་ཡ་ཐུག་འཕྲད་བྱས་རེད། གསར་འགྱུར་བརྒྱུད་ལམ་ཁག་འདི་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་རེད། ལྷག་པར་དུ་ད་དེང་སང་དུས་ཚོད་ལ་ཡ་ད་འཕྲུལ་ཆས་བེད་སྤྱོད་བཏང་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨིན་ཊར་ནེཊ་བེད་སྤྱོད་བཏང་བྱས་དེ་འདྲས་ཀྱི་ལས་ཀ་བྱས་དེ་གས་དེ་ང་ཚོའི་ངོས་ནས་ཡ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་ཞུས་བསྡད་ཡོད་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ཡང་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཨ་མ་མདུན་ན་ཟས་བཅད་ངོ་རྒོལ་བྱེད་མཁན་གསུམ་གྱི་ནང་གི་གཅིག་དེ་ཡེ་ཤེས་བསྟན་འཛིན་ལགས་རེད། ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཨ་མའི་མདུན་ན་དྲ་བརྙན་ཐོག་ནས་ཡེ་ཤེས་བསྟན་འཛིན་ལགས་དྲི་བ་གཅིག་གཉིས་ཅིག་དྲི་གི་ཡིན། དང་པོ་དེ་ཡེ་ཤེས་བསྟན་འཛིན་ལགས། ཁྱེད་རང་གི་སྐུ་གཟུགས་གནས་སྟངས་དེ་ག་འདྲ་ཡོད། ད་ལྟ་དེ་ཞིག་ད་ང་ཚོ་དཀའ་ལས་ཁག་མཁན་འདྲ་བྱེད་ཀྱི་འདུག་ཡར་མར་འགྲོ་འདུག་བ་ལ་དབུགས་བསགས་མཁན་འདྲ་ཞིག་མ་གཏོགས། ཨ་ནི་གཞན་དག་ད་ཀི་ལོ་ཡོད་ན་ཀི་ལོ་6-7ཅིག་མར་ཆག་གནང་ཤག་ཨ་ནི་གཞན་དག་ཁྱད་མི་འདུག་ད་ལྟ་ཟུག་རྒྱག་ཡ་ད་ཨེ་འདྲ་ཁྱད་དགོས་ཞིག་མི་འདུག་ཨ་ནི་ཁྱེད་རང་ས་ཆ་ག་བ་ནས་ཡིན་པ། ཨ་ནི་ཁྱེད་རང་གི་སོ་སོའི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་དང་། ངའི་མིང་ལ་ཡེ་ཤེས་བསྟན་འཛིན། ང་ཧ་བ་བུར་ས་གནས་ནས། ཁེ་ར་གཞིས་ཆགས་ནས། སློབ་གྲྭ་ཌལ་ཧོ་སི་འགྲོ་ཡིན། ཐད་ཀར་ད་ག་རང་ཡིན་ད། ཨ་ནི་ཁྱེད་རང་ཨ་རིར་ག་དུས་ཡོང་པ་ཡིན། ཨ་རི་ག་ཚོད། ཨ་རི་17ལ་རྒྱ་གར་ནས་ཚུར་ཐོན་ཡིན། ལགས་སོ། ཨ་ནི་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ན་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ན་ཁྱེད་རང་དང་པོ་ཞུགས་ཡ་དེ་བསམ་བློ་ག་འདྲ་འདྲ་བྱས་ནས་འཁོར་སོང་། ང་རང་ནམ་རྒྱུན་ནས་བོད་རྩ་དོན་དོན་དག་ལ་སོ་སོའི་ངོས་ནས་ལས་ཀ་བྱས་དང་སོ་སོའི་ངོས་ནས་ཅིག་ཁ་ལ་འགྲེལ་བཤད་རྒྱག་ཤེས་མི་འདུག་སོ་སོའི་ངོས་ནས་ད་གང་ཐུབ་ཐུབ་ཅིག་སོ་སོ་གི་ལུང་པ་དོན་དག་ལ་ལས་ཀ་བྱས་ཀྱི་དེ་འདྲ་ཞིག་བྱས་ཡོད། ལགས་སོ། ཨ་ནི་ཅིག་ཁྱེད་རང་གི་རྒྱ་གར་བསྡད་པའི་སྐབས་དེ་ཁྱེད་རང་གི་ལས་ཀ་ག་རེ་ག་རེ་ཡིན། ཁྱེད་རང་འཚོ་རྟེན་དེ་ག་རེ་ག་རེ་ཡིན། རྒྱ་གར་བསྡད་དུས་ག་ལ་དགུན་ཁ་དགུན་ཚོང་རྒྱག་གི་ཡོད། ཨ་ནི་དབྱར་ཁ་ད་མང་ཆེ་ཞིང་ཁ་འགྲོ་གི་རེད། དེ་ནས་ཨ་ནི་གཞོན་ལྷན་ཚོགས་ཀྱི་ལས་འགུལ་ག་འདྲ་ཅིག་སྤེལ་ན་འདི་ན་མཉམ་ཞུགས་གནང་གི་ཡོད། འོ་དེ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་བརྙན་འཕྲིན་འདི་བོད་ནང་ལོགས་ལ་མང་པོ་ཅིག་གིས་བལྟས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་བརྙན་འཕྲིན་ལྟ་མཁན་བོད་ནང་ལོགས་ཀྱི་མི་མང་དེ་ཚོ་ཁྱེད་རང་ཅིག་བཀའ་མོལ་གསུང་ཡ་ག་རེ་ཡོད། ལ། དགོངས་གཅིག་གནང་རོགས་གནང་། ལོ། ང་ཚོ་ད་དེ་རིང་གི་བརྙན་འཕྲིན་འདི་བོད་ནང་ལོགས་ན་མི་མང་པོ་ཅིག་གིས་བལྟས་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་ཁྱེད་རང་ཨ་ནི་བཀའ་མོལ་ག་རེ་གསུང་ཡ་ཡོད། ལ། ཧ་ལོ། ལགས་སོ། ད་ང་ཚོ་དེ་དྲ་སྐུད་དེ་ཆད་པ་རེད། ཨ་ནི་ཡེ་ཤེས་བསྟན་འཛིན་ལགས་ང་ཚོ་ད་འདི་ནས་མཚམས་འཇོག་དགོས་ཐུག་སོང་། དགོངས་འགལ་མེད་པ་བྱས། དེ་ནས་ཚེ་དབང་རིག་འཛིན་ལགས། ད་ཅིག་བོད་པའི་སྤྱི་ཚོགས་ནང་སྐད་ཆ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད། སྐད་ཆ་ག་རེ་ཡོང་གི་ཡོད་ན། བོད་གཞོན་ནུ་ལྷན་ཚོགས་འདི་གི་ཅིག་ཆོལ་ཁ་གསུམ་གྱི་ཚོགས་པ་དང་ད་དེ་མིན་པའི་ཅིག་ཚོགས་པ་ཚང་མ་ག་དུས་ཡིན་ན་མཉམ་འབྲེལ་བྱས་བསྡད་ཅིག་ཨ་ནི་གཞོན་ནུའི་ནུས་པ་དེ་འཕྲོ་བརླག་འགྲོ་གི་འདུག་སྤྱི་ཚོགས་ཀྱི་སྐྱོན་བརྗོད་ཅིག་བྱས་པ་དང་གཞོན་ནུ་གི་དེ་ལ་གཟབ་གཟབ་བྱས་ནས་སྤྱི་ཚོགས་ཀྱི་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་མེད་དེ་ལ་གཟབ་གཟབ་བྱས་ནས་ལས་དོན་སྒྲུབ་ཐུབ་པ་མང་པོ་ཅིག་འཐུས་ཤོར་འགྲོ་གི་འདུག་ཟེར། དེ་འདྲ་རྦད་དེ་བཙན་བྱོལ་སྤྱི་ཚོགས་ནང་ན་དེ་འདྲ་སྐད་ཆ་མང་པོ་ཅིག་ཡོད་རེད། དེའི་རིགས་དེ་ཁྱེད་རང་ཚོ་གི་ངོས་ནས་ཅིག་སྐད་ཆ་སྤྱི་ཚོགས་ཀྱི་གནོན་ཤུགས་ཡིན་ན་རེད། ཅིག་སྐྱོན་བརྗོད་ཡིན་ན་རེད། དེ་ཚོའི་ཐོག་ནས་ཅིག་ཁྱེད་རང་ཚོ་ལས་དོན་ཡང་སྒྲུབ་མ་བདེ་དེ་འདྲ་ཡོང་གི་འདུག་གས། ང་ཚོ་ལ་ཡ་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཙོ་བོ་དེ་བོད་རང་བཙན་སླར་གསོ་བྱས་བྱས་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ལ་ཡ་གདན་འདྲེན་ཞུ་ཡ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་བྱེད་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཡ་ང་རང་ཚོའི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ། འདི་གས་དེ་གཞི་བཞག་པའི་ཐོག་ནས་གང་ཅི་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་འདས་པའི་ད་ལོ་40་42ནང་ལོགས་ལ་ཡ་དམིགས་ཡུལ་བཞི་དེ་གཞི་བཞག་པའི་ཐོག་ནས་ང་ཚོའི་ངོས་ནས་ཡ་ཤར་བསྐྱོད་བྱས་བསྡད་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཕོ་མོ་དབྱེར་མེད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོའི་ངོས་ནས་ཡ་གཟི་བརྗིད་ཅིག་ལ་ཡ་བརྩི་གི་ཡོད། དེ་ཡིན་དུས་སྐབས་ལ་ཡ་ད་ལྟ་བར་དུ་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་བཞི་དེ་གཞི་བཞག་པའི་ཐོག་ནས་ང་ཚོའི་ངོས་ནས་ཡ་ཤར་བསྐྱོད་བྱས་བསྡད་ཡོད་རེད། དེ་ལ་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་དཀའ་ངལ་ཡོད་བསྡད་པ་ཅིག་རྩ་བ་ཉིད་ནས་ང་ཚོའི་ངོས་ནས་ཡ་ངོས་འཛིན་ཞུ་གི་མེད། ལྷག་པར་དུ་ད་ལྟ་བར་དུ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གནས་ཐུབ་ཡ་དེ་ཡིན་པས་ནི་ང་ཚོའི་ངོས་ནས་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ད་ལྟ་བར་དུ་གནས་ཐུབ་ཡ་དེ་ཨ་ནི་མི་མང་གི་རྒྱབ་སྐྱོར་ལ་ཡ་བརྟེན་བྱས་གནས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ཀྱི་ད་ཡིད་ཆེས་དང་རེ་བ་ལ་ཡ་བརྟེན་བྱས་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་འདི་གནས་བསྡད་ཡོད་རེད་ཅེས་ཞུ་གི་ཡོད། དེ་ཡིན་དུས་སྐབས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་སྐབས་རེ་ཅིག་ད་ག་རེ་ཟེར་དགོས་རེད། སྐད་ཆ་ཅིག་རིང་ཐུང་ཡོང་མ་སྲིད་པ་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་བ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ད་ལྟ་བར་དུ་དངོས་གནས་མི་མང་ཚོའི་ངོས་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཡ་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་ཡ་བརྟེན་བྱས་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གནས་བསྡད་ཡོད་རེད། ང་ཚོའི་རེ་བ་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་གི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་སྔར་ལས་ལྷག་ག་ཨ་ནི་རྒྱབ་སྐྱོར་གནང་ཡ་གི་ང་ཚོའི་ངོས་ནས་ཡ་ཡིད་ཆེས་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་དང་། གཞོན་ནུ་ལྷན་ཚོགས་ཀྱི་ལས་དོན་སྒྲུབ་ཕྱོགས་བགྲོ་གླེང་བྱས་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། ཁ་པར་གཏོང་མཁན་ཚོས་ཨ་ནི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་མདོར་བསྡུས་ཅིག་གསུང་གནང་ཡ་རེ་བ་ཡོད། དང་པོ་དེ་མི་ཤི་གན་ནས་ང་ཚོ་ཁ་པར་བྱེད་དུས་ཨ་རིའི་མི་ཤི་གན་ཁ་པར་གཏོང་མཁན་དེ་གསུང་རོགས་གནང་། ངའི་མིང་ལ་ཨུ་རྒྱན་ཚེ་དབང་ཡིན། མི་ཤི་གན་ནས་ཞུ་གི་ཡོད་ལགས། ལགས་སོ། དང་པོ་ཨ་ནི་གཞོན་ནུའི་ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་མི་གསུམ་ཨ་ནི་བོད་ཀྱི་རྩ་དོན་ཆེད་དང་ཨ་ནི་བོད་ནང་ལ་ཡོད་པའི་བོད་མི་མང་པོ་ཅིག་སྐུ་སྲོག་དོར་གནང་བ་ཚང་མ་ལ་ཨ་ནི་ག་རེ་ཟེར་རེད། གདུང་སེམས་མཉམ་སྐྱེད་ཞུ་བ་དང་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ཚོགས་གཙོ་ལ་ད་ལྟ་བཀའ་འདྲི་ཞུ་ཡ་ཅིག་ཡོད་ལགས། ད་སྤྱིར་བཏང་ཚོགས་གཙོས་གནང་དང་གནང་ཡོད་ཀྱི་རེད་དེ། བོད་མི་མང་པོ་ཅིག་ཨ་ནི་སྐུ་སྲོག་དོར་གནང་དུས་འདི་ཡང་གལ་ཆེན་པོ་ཅིག་མཐོང་སོང་། བྱས་ཙང་ངའི་དྲི་བ་དེ་འདི་ཡིན། དྲི་བ་དང་པོ་དེ་སྤྱིར་བཏང་གསར་འགོད་ད་དཔེ་བཞག་པ་ཡིན་ན་ད་ནིའུ་ཡོག་ལ་གནང་དུས་ནིའུ་ཡོག་ཊའིམ་སི་ལ་སོགས་པའི་ད་གསར་ཤོག་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནས་ནི་རླུང་འཕྲིན་ཟེར་དུས་ད་ནི་ངེད་ཀྱི་CNN་དང་BBC་ལ་སོགས་པའི་རླུང་འཕྲིན་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ལ་དམིགས་བསལ་གྱི་ཨ་ནི་པའི་ང་རང་ཚོའི་གི་ཁེ་ལས་པ་དེ་འདྲའི་འབྲེལ་མཐུད་གནང་མཁན་མི་ཌི་ཡ་ལ་འབྲེལ་བ་གནང་མཁན་གྱི་དམིགས་བསལ་གྱི་འབྲེལ་མཐུད་དེ་འདྲའི་ཨ་ནི་ཧ་ཡར་གནང་པ་ཡིན་ནའི་ད་བསྐོ་བཞག་གནང་པ་སོགས་རོགས་ད་བསྐོ་བཞག་དེ་འདྲའི་གནང་བྱས་དེ་འདྲའི་འབྲེལ་མཐུད་བསྐོ་བཞག་གནང་བྱས་ང་རང་ཚོའི་གི་གནད་དོན་དེ་ཁྱབ་སྤེལ་ཆེན་པོ་ཡོང་ཡ་ལ་ཨ་ནི་དེ་འདྲའི་གི་དེ་འདྲའི་གནང་ཡོད་དམ་མེད། གནང་མེད་པ་ཡིན་ན་ཨ་ནི་གལ་སྲིད་དེ་འདྲའི་གནང་པ་ཡིན་ན་ཨ་ནི་གལ་ཆེན་པོ་ཁྱབ་སྤེལ་ཤུགས་ཆེན་པོ་ཡོང་གི་རེད་དགོངས་ཀྱི་འདུག་དེ་འདྲའི་གནང་ཡ་དགོངས་གཞི་ཡོད་དམ་མེད་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ང་ཚོ་དེ་ལན་དེ་མ་བརྒྱབ་གོང་ད་ལྟ་ཁ་པར་ཅིག་ལེན་གྱི་ཡིན། དེའི་རྗེས་དེ་ནས་ང་ཚོ་རྒྱ་གར་ནས་ཁ་པར་ཅིག་འདུག་རྒྱ་གར་ཁ་པར་གཏོང་མཁན་དེ་སུ་ཡིན་ན་གསུང་རོགས་གནང་། ཨོ་ལགས་སེ། ང་རེད་པས། ལགས། རྒྱ་གར་ནས་ཡིན། ད་ལྟ་མིང་དེ་ང་འདིར་བྲིས་མི་འདུག་ད། ཨ་ལས་ལགས་སེ། ཨ་ནི་ང་ཡིན་ན་མིན་ན་ང་རྒྱ་གར་ནས་ཡིན། ལགས་གསུང་རོགས་གནང་། ཨ་ལས་ལགས་སེ། ཡོ་ཡོ་ཡོ། ཨ་ནི་དེ་ང་མང་པོ་ཞུ་ཡ་མེད། ཨ་ནི་གཞོན་ནུ་ཚོགས་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ནི་བོད་ཕྱི་ནང་གཉིས་ཆ་གི་ར་བ་རྒྱག་ས་དེ་ད་གལ་ཆེ་ཤོས་འདྲ་དེ་གཞོན་ནུ་ཚོགས་པ་ལ་ཁེལ་བསྡད་ཀྱི་འདུག་གུང་ཁྲན་ཏང་བོད་གཞུང་ལ་སྐྲག་གི་མ་རེད། གཞོན་ནུ་ཚོགས་པ་ལ་སྐྲག་གི་རེད། གཞོན་ནུ་ཚོགས་པ་གི་དངོས་གནས་དྲང་གནས་པ་གནས་ཚུལ་ག་རེ་ཡིན་ན་ཁོ་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཕྱག་ལས་དེ་ངས་ད་བར་དུ་ལོ་མང་པོ་ཞིག་ལ་གནང་ཡོད་རེད། དེ་སོང་ང་རང་གི་ངོས་ནས་ཡིན་ན་དངོས་གནས་དྲང་གནས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་འདི་ག་དེ་ཨ་ལགས་སོ། ཐུགས་རྗེ་གནང་། ཁྱེད་རང་བསམ་ཚུལ་དེ་གསལ་པོ་བྱུང་སོང་། ཨ་ནི་ད་ཚེ་དབང་རིག་འཛིན་ལགས། ད་ང་སྐར་མ་གཅིག་མ་གཏོགས་མེད། ཨ་ནི་ད་ལྟ་དྲི་བ་དེ་ཁྱེད་རང་གིས་ལན་གཅིག་གནང་རོགས་གནང་། ང་སྐར་མ་གཅིག་ཡོད། ལགས་རེད། ད་ལྟ་དྲི་བ་འདི་ད་ཅིག་གསར་འགོད་པ་རེད། ལྷག་པར་དུ་ད་ལྟ་ནིའུ་ཡོག་ལ་ཡ་ཡོད་པའི་ད་ནིའུ་ཡོག་ཊའིམ་སི་ལྟ་བུ་གི་ཨ་ནི་གསར་འགོད་པ་ཚོ་ལ་ཡ་འབྲེལ་བ་བྱུང་ཡོད་མེད་ཀྱི་ད་ལྟ་བཀའ་འདྲི་གནང་བ་རེད། ང་ཚོ་ངོས་ནས་ཡ་ད་ལས་འགུལ་འགོ་བཙུགས་པ་ནས་བྱས་བྱས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ག་ཚོད་ཐུབ་ཐུབ་ཅིག་འབྲེལ་བ་ཞུས་བསྡད་ཡོད། ད་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ང་ཚོ་ད་ལྟ་ད་ཅིང་ཐོག་མར་ད་ལྟ་NDTV་ཁོ་རང་ཚོ་རེད། ཨ་ནི་ད་ལྟ་ཁ་སང་ཉི་མ་གཉིས་གོང་ལ་ཡ་Al Jazeera TV་ཁོ་རང་ཚོ་ཡིན་པ་ཡིན་ན་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁྱབ་ཆེན་པོ་ཞེ་པོ་རེད། ཁོ་རང་ཚོ་ཁ་སང་ཉི་མ་གཉིས་གོང་ལ་ཡ་ཕེབས་བྱས་ཁོ་རང་ཚོ་གི་ད་ལྟ་འདི་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་ལ་ཡ་ཁོ་རང་ཚོ་ཕེབས་པ་རེད། གཞན་པ་ད་ལྟ་ད་ནིའུ་ཡོག་ཊའིམ་སི་རེད། ནིའུ་ཡོག་པོ་སི་རེད། དེ་བ་ལ་ཡ་ད་CNN་རེད། དེ་ཚོ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ཡིན་པས་ནི་ཁོང་ཚོ་ལ་ཡ་ང་ཚོ་ངོས་ནས་མུ་མཐུད་ནས་འབྲེལ་བ་ཞུ་བསྡད་ཡོད། ཨ་ནི་མུ་མཐུད་ནས་གསར་འགྱུར་ནང་ལོགས་ལ་ཡ་གནས་ཚུལ་ཐོན་ཡས་དེ་གལ་ཆེན་པོ་བརྩི་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཨ་མའི་མདུན་ནས་ཤིང་བཟའ་རིན་པོ་ཆེ་དང་རོགས་པ་རྣམ་པ་གཉིས་རེད། རྣམ་པ་ཚོ་ཚང་མ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་གསུམ་བཅུའི་དུས་དྲན་ཐེངས་53་པ་དང་བོད་དོན་འཐབ་རྩོད་ཀྱི་ལས་འགུལ་དེའི་མཚོན་རྟགས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།